སྐར་མ་15་ཇུ་ལི་བྱས་སོང་། དགོངས་དག་非常的抱歉，我迟到了15分钟。 ད་ཕལ་ཆེར་ཙག་ཤུག་ཤུག་དུ་མ་ཅིག་ཏོག་ལོག་མ་འགྲོ། 那先念诵那个《中观根本论》的几个记述文。 ད་དེ་དེ་འདུག་ཨ། འཁོར་བའི་རྩ་བ་འདུ་བྱེད་དེ། དེ་ཕྱིར་མཁས་རྣམས་འདུ་མི་བྱེད། དེ་ཕྱིར་མི་མཁས་བྱིས་པ་ཡིན། མཁས་པས་དེ་ཉིད་མཐོང་ཕྱིར་རོ། ད་སྲིད་པ་འཁོར་བའི་རྩ་བ་དེ་ཨེ་ནི། ད་འཁོར་བའི་རྩ་བ་ཤོར་བས་ད་ག་ད་འཁོར་བ་འཁོར་ཡ་དེ་ཨེ་ནི་ལས་དེ་བྱས་ཡོང་གི་ཡོད་རེད། དེ་འདྲའི་མཁས་པ་རྣམས་ཀྱིས་འཁོར་བ་འཁོར་ཡག་གི་ལས་བསགས་ཀྱི་མ་རེད། ག་རེ་ཟེར་ལབ་ན། འཁོར་བ་འཁོར་ཡག་གི་ལས་དེ་ད་གིན་ཡི་གེ་བཏགས་ཏེ། མ་རིག་སྒྲིབ་པའི་ཡང་སྲིད་ཕྱིར་ཟེར་ནས། མི་ཤེས་པའི་དབང་གིས་བྱས་པ་ཡིན་དུས་ཙང་ནས། མཁས་པས་མི་ཤེས་པ་ཕྱིན་ཅི་ལོག་གི་བློ། གཏི་མུག་བདེན་འཛིན། ད་གཏི་མུག་བདེན་འཛིན་ཟེར་གྱི་མི་འདུག་ད་མ་རིག་པའི་གཉེན་པོ་ཨ་ནི་དེ་ཁོ་ན་ཉིད་རྟོགས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་མཁས་པས་དེ་ཉིད་མཐོང་ཕྱིར་རོ། མ་རིག་པའི་འགལ་ཟླ། གནས་ལུགས་ཇི་བཞིན་ཤེས་པའི་བློ་དེ་སྐྱེས་ཡོང་དུས་མི་ཤེས་པ་ཁོ་འགག་འགྲོ་རོགས་གོ། གང་ལྟར་ང་ཚོས་དཔེར་ན་ད་ག་སོགས་པའི་ཇི་སྙེད་པའི་དོན་ག་བ་ཡིན་ནའི་ཁོ་དེ་དང་དེ་མི་ཤེས་པའི་བློ་དེ་དེ་དང་དེ་ཤེས་པའི་བློ་སྐྱེས་ཙམ་ཉིད་ནས་འགག་འགྲོ་ཐུབ་པ། ད་མ་རིག་པ་ཟེར་དུས་ཙང་ནས་ཡང་ཁོ་སྔར་ཐོག་མ་མ་ནས་ཞེ་པོ་ཅིག་གོམས་པ་ཡིན་དུས་ཙང་ནས་དེ་དེ་ཁོ་ན་ཉིད་ཀྱི་དོན་ཤེས་པ་ཙམ་གྱིས་གོ་བ་ཆགས་པ་ཙམ་གྱིས་མ་རིག་པ་མེད་པ་ཆགས་ཀྱི་མ་རེད། ཁོ་མི་དེ་མ་སོང་ན་པའི་སེམས་ལ་ཞེ་པོ་ཅིག་ཚོས་བསྡད་ཡོད་པ་ཡིན་དུས་ཙང་ནས་ད་ཁོ་མ་རིག་པའི་དོན་ག་ས། དེ་ཁོ་ན་ཉིད་ཀྱི་དོན་དེ་ཐོག་མར་ཤེས་པར་བྱས། ཤེས་པའི་དོན་ལ་ཡང་ནས་ཡང་དུ་གོམས་འདྲིས་བསྟེན། དེ་ནས་གོམས་པ་མངོན་དུ་གྱུར་པའི་ཁ་ཐུག་ལ་ཨེ་ནི། བདེན་པ་མངོན་སུམ་དུ་མཐོང་ཡོང་དུས་ཙང་ནས་ཨེ་ནི་ཕྱིན་ཅི་ལོག་ཏུ་རྟོག་པའི་བློ་དེ་ཡིན་ཏེ། ཨེ་ནི་རིམ་པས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 ་འགག་འགྲོ་ཡ་ཅིག་ཆགས་ཀྱི་འདུག་ག་ད་དེ་འདྲ་ཡིན་དུས། མཁས་པས་དེ་ཉིད་མཐོང་ཕྱིར་རོ། མ་རིག་འགགས་པར་གྱུར་ན་ནི། འདུ་བྱེད་རྣམས་ཀུན་འབྱུང་མི་འགྱུར། མ་རིག་འགགས་པར་གྱུར་པ་ནི། ཤེས་པས་དེ་ཉིད་གོམས་པས་སོ། དེ་དང་དེ་ནི་འགག་གྱུར་པས། དེ་དང་དེ་ནི་དངོས་མི་འབྱུང་། སྡུག་བསྔལ་ཕུང་པོ་འབའ་ཞིག་པོ། དེ་ནི་དེ་ལྟར་ཡང་དག་འགག་སྲིད་པའི་ཡན་ལག་12་དག་པ་ཞེས་བྱ་བ་སྟེ། རབ་ཏུ་བྱེད་པ་26་པའོ། 那先念诵今天早晨的那个《中观根本论》的第20品，请看那个31页。那第一个偈颂就是念诸行之根本，无明者属。第八个偈颂文，诸行之根本，无明之所造。那这里面讲的说，所谓的无明，那我们生生世世都会在轮回的当中。那为什么在轮回当中呢？因为就是拥有这个无明。那这个无明是怎么来的呢？也是透过业而所造成的。因此呢，有了这个业之后呢，我们不断地在轮回当中。那智者，他们无明，就是智者呢，他们可能不会被无明所影响，会轮回当中了。那为什么呢？所谓的智者呢，他们已经通达了这个空性的道理，他们知道一切的邪见所造成，导致我们会轮回的。他们懂得这个道理之后呢，就已经对治了这种无明，因此呢，他们不会堕落在轮回当中。那再说呢，无明的，我们要对治无明，是不可能单单知道空性的道理能够对治到的。所以呢，我们对无明，要对治无明，首先知道无明的过患。第二个呢，我们要知道空性的道理。当你知道空性的道理同时，你不断地去串习这空性的这个道理，让你在内心上升起了这个空性慧。因此呢，你慢慢地会对治到所谓的无明。那对这个你现证到了这个空性的道理当下呢，在你的内心上所拥有的这个无明呢，它会自然而然会灭除的。那么你没有通达这个空正的道理，即便你知道无明的过患，但是你也不可能对治无明的。为什么呢？因为所谓的无明呢，它从累世以来的所累积的，在我们内心上已经从累世以来的慢慢慢慢累积过来的。因此呢，单单你通达空正的道理是不可能对治的。所以呢，你在知道空正的道理，知道空性的这个道理的同时，你不断地去串习，不断串习之后呢，让你在内心上能够真正的生起了这个空正慧之后呢，那就是依照次第的，慢慢慢能够断除所谓的邪知邪见以及这种执着。再来就看到说31页的第九个颂，以是识灭故，识者则不生，但是五阴俱，如是而生灭。 ད་དེ་ལྟར། རབ་བྱེད་26པ་དེ་ཡག་པོ་ཅིག་བསམ་བློ་བཏང་པ་ཡིན་ན། སྲིད་པ་འཁོར་བའི་རྩ་བ་དེ་མི་ཤེས་པའི་བློ་གཅིག་གིས་བྱས་པ། མི་ཤེས་པའི་བློ་དེ་ལ་འགལ་ཟླ་ཡོད་བསྡད་པ། འགལ་ཟླའི་བློ་སྟོབས་ལྡན་ཅིག་ཡོད་བསྡད་པ། སྟོབས་ལྡན་ཟེར་ཡ་དེ། མི་ཤེས་པ་དེ་ལ་རྒྱབ་རྟེན་ཚད་མ་ཡོད་མ་རེད། ད་ཤེས་པའི་བློ་དེ་ལ་ཁོ་རྒྱབ་རྟེན་ཚད་མ་ཡོད་རེད། ཁོ་ཡང་ཡང་འདྲིས་ན་ཤུགས་ཆེ་ཆེ་ཆེར་འགྲོ་ཡ་ཡོད་རེད། བྱས་ཙང་ཀ་གཅིག་གཅིག་ཕ་གིའི་འཛིན་སྟངས་འགལ་བ་ཡིན་པའི་ཐོག་ལ་གཅིག་ཤོས་ལ་རྒྱབ་རྟེན་མེད་པ་དང་གཅིག་ཤོས་ལ་རྒྱབ་རྟེན་ཡོད་པ་ཡིན་དུས་ཙང་ནས། རྒྱབ་རྟེན་ཡོད་པ་དེ་ཤུགས་ཆེ་རེད། འགལ་ཟླ་སྟོབས་ལྡན་ཟེར་དེ་ཡིན་པ་རེད། ད་འགལ་ཟླ་སྟོབས་ལྡན་ཅིག་ཡོད་པའི་ཐོག་ལ། དེ་འདྲའི་གི་མི་ཤེས་པའི་འགལ་ཟླ་སྟོབས་ལྡན། ཚུལ་བཞིན་ཤེས་པའི་ཡང་དག་པར་ཤེས་པའི་བློ་དེ་སེམས་ཀྱི་ཡོན་ཏན་ཡིན་པ་རེད། ལུས་ཀྱི་ཡོན་ཏན། དཔེར་ན་ཅིག་མཆོང་རྒྱག་ཡག་བཟོ་འདྲ་ཅིག་ལུས་རྩལ་དཔེ་ཅིག་ཞེ་པོ་ཅིག་དཔེ་དེ་ངོ་མཚར་ཆེན་པོ་བྱས་དེ་ཚོ་གྲས་དེ་ཁོ་རྩ་བ་གཟུགས་ཅན་རགས་པ་ལ་བརྟེན་པ་ཡིན་དུས་ཙང་ནས་ཁོ་ཚད་ཡོད་རེད། ཁོ་ཚད་ཅན་ཡིན་པ་རེད། གཟུགས་ཅན་མ་ཡིན་མཁན་གྱི་ཤེས་པ་མྱོང་ཙམ་རིག་ཙམ་གྱི་བདག་ཉིད་ཡིན་པའི་ཤེས་པའི་ཡོན་ཏན་དེ་ཚོ་གྲས་དེ། ཁོ་གོམས་པ་མཐའ་མེད་དུ་འཕེལ་ཡ་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། གཉིས་ནས་ལུས་ཀྱི་ཅིག་ཡོན་ཏན་དེ་ཚོ་གྲས་དེ་ལུས་ཀྱི་རྩལ་དེ་ཚོ་གྲས་དེ་རྩལ་གྱི་ཡོན་ཏན་དེ་ཚོ་གྲས་དེ་ཁོ་ར། དཔེར་ན་ལུས་རྩལ་འགྲན་བསྡུར་བྱེད་མཁན་དེ་ཚོ་གྲས་ཀྱིས་ཐེངས་མ་གཅིག་རྦད་དེ་ཨང་དང་པོ་ལོན་ནས་ཅི་ཡོད་ན་ཡང་ཁོ་དུས་དུས་ལ་ཡང་སྦྱངས་བྱས་བྱས་ན་མ་གཏོགས་ཡང་ཁོ་གཅིག་པའི་ཨང་ཀི་ལོན་པའི་ཚད་རུ་ལོན་བསྡད་པ་ཁོ་གཏན་དུ་བསྡད་ཀྱི་ཡོད་མ་རེད། སེམས་ཀྱི་ཡོན་ཏན་འདི་ཕ་གི་སྦྱངས་ནས་གང་འཚམ་གྱི་ཕ་གིའི་ཚད་རུ་ལོན་པ་ཞིག་བྱུང་བ་ཡིན་ན། གུང་གསེང་འབད་རྩོལ་བསྐྱར་མ་ལ་མི་ལྟོས་པ་ཅིག་ཆགས་བསྡད་ཡོད་རེད། འདི་རྒྱུ་མཚན་གཅིག་བྱས། ད་རྒྱུ་མཚན་གཅིག་དེ་གོམས་པ་མཐའ་མེད་དུ་འཕེལ་ཡ་ཡོད་དོ། ཚད་མེད་པ་ཡིན་པ་གཅིག། གཉིས་པ་དེ་འབད་རྩོལ་བསྐྱར་མ་ལ་མི་ལྟོས་པ་ཟེར་ཡ་དེ་གཅིག་བྱས། དེ་ནས་དོན་ཚན་གཅིག་ལ་ཡ། སེམས་ཀྱི་ངོ་བོ་གསལ་རིག་ཟེར་ཡ་དེ་ལ་མི་ཤེས་པའི་ཆ་གང་མི་འདུག་ག། ཁོ་སེམས་ཁོ་རང་རང་བཞིན་ཁོ་ཤེས་ཡག་གི་ཅིག་ད་རང་བཞིན་ཅིག་ཆགས་བསྡད་ཡོད་རེད་པ། ཁོ་སེམས་ཀྱི་རང་བཞིན་ཁོ་མི་ཤེས་པ་ཅིག་མ་རེད་པ། ཁོ་གང་ལྟར་ཤེས་པའི་བློ་རྒྱ་སྐྱེད་མ་ཐུབ་པ་ཡིན་དུས་ཙང་ནས་སྤེལ་མ་ཐུབ་པ་ཡིན་དུས། མི་ཤེས་པ་ཅིག་བསྡད་བསྡད་ཀྱི་ཡོད་རེད། ག་ཚད་ཐུབ་ཐུབ་ཀྱི་ཡ་ཤེས་པའི་བློ་དེ་ཡ་རྒྱ་སྐྱེད་པ་ཡིན་ན་མི་ཤེས་པའི་བློ་དེ་ཉུང་ཉུང་འགྲོ་ཡ་ཅིག། རྩ་བ་བློ་ཁོ་ར་གསལ་ཞིང་རིག་པ་ཅན་ཟེར་གྱི་འདུག་ག། ཡུལ་རིག་ཡག་གི་ནུས་པ་ཅིག་རང་ཆས་སུ་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་མི་ཤེས་པ་ཕྱིན་ཅི་ལོག་གི་བློ་དེ་སེམས་ཀྱི་རང་བཞིན་ལ་ཞུགས་མེད་པ་རེད། ད་ཕྱིན་ཅི་མ་ལོག་པ་ཤེས་པའི་བློ་དེ་སེམས་ཀྱི་རང་བཞིན་ལ་ཞུགས་ཡོད་མ་རེད་དེ། ཡིན་ནའི་སེམས་ཀྱི་རང་བཞིན་གསལ་རིག་དེ་དང་མཉམ་དུ་འགྲོ་ཡག་དེ་ལས་སླ་འདུག་ག། རེད་པ། རྩ་བ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་རྒྱུ་མཚན་འདི་དག་ལ་བརྟེན་ནས་སྡུག་བསྔལ་གྱི་རྒྱུ་ཟད་ཐུབ་ཡག་ཡིན་པ་ཡིན་དུས་ཙང་ནས། རྒྱུ་དེའི་དབང་གིས་བྱུང་བའི་འབྲས་བུ་སྡུག་བསྔལ་དེ་ཟད་ཐུབ་ཀྱི་རེད། འབྲས་བུ་སྡུག་བསྔལ་དེ་མེད་པ་ཆགས་ཐུབ་ཀྱི་རེད། ད་འདི་བྱས་ནི་བྲལ་བའི་ཡོན་ཏན་ཟེར་འདུག་གྲུབ་ཡོང་གི་ཡོད་རེད། ད་འོ་སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་བཞི་གསུངས་པའི་ཁ་ཐུག་ལ་སྡུག་བསྔལ་བདེན་པ་གཅིག་གསུངས། ཀུན་འབྱུང་བདེན་པ་ཟེར་ད་འདི་གཉིས་པོ་དེ་གི་ད་གིན་བཤད་པ་དེ་དེ་གི་འགྲིག་སོང་ང་། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ། སྡུག་བསྔལ་རྒྱུ་ཀུན་འབྱུང་ག་འདྲས་སྐྱེ་གི་ཡོད་པ་དེ་མར་ཅིག་གསུངས་བྱས། ད་དེ་ནས་བདེན་པ་གསུམ་པ་འགོག་པའི་བདེན་པ་ཟེར་ཡ་དེ་འོ་ད་འདི་རེད། ད་སེམས་ཀྱི་དྲི་མ་གཉེན་པོ་སྟོབས་ལྡན་ཡོད་པའི་ཆ་ནས་ཁོ་འབྲལ་རུང་ཡིན་པ། སེམས་ཀྱི་སྟེང་གི་དྲི་མ་སེལ་ཐུབ་ཡ་ཡོད་པ་ཅིག་སེམས་སྟེང་གི་དྲི་མ་འགོག་ཡ་ཡོད་བསྡད་པ་ཅིག་ཟེར། དེ་འདྲ་ཡིན་དུས་ཙང་ནས་འགོག་པའི་བདེན་པ་ཟེར་ཡ་དེ་ད་འགྲུབ་ཡོང་གི་འདུག་བ། ད་དེ་ལྟ་བུའི་སེམས་ཀྱི་དྲི་མ་སེལ་བའི་ཆ་ཡི་ད་འགོག་བདེན་དེ་འདྲ་ཅིག་འགྲུབ་ཡག་གི་ད་སོ་རེ་གནས་ལུགས་ཤེས་པའི་ད་བློ། དེ་ཡང་གནས་ལུགས་མངོན་སུམ་དུ་ཤེས་པའི་ད་བློ་དེ་འདྲ་ཅིག་ལ་ལམ་གྱི་བདེན་པ་ཟེར་ཟེར་གྱི་ཡོད་རེད། འོ་ད་བདེན་པ་བཞི་པོ་དེ་འདུག་ཟེར་བྲིས་པ་རེད། ད་འདི་གི་གནད་འགག་ཞིག་འདུག་བ། གཞི་ནས་ད་ཐར་པ་ངོ་ཤེས་ཡག་ཅིག་སྐྱེས་བུ་ཆུང་ངུའི་ལམ་རིམ་ཁ་ཐུག་གསུང་ཡག་གི་སྐྱེས་བུ་ཆུང་ངུའི་ཆོས་འདི་ཕལ་ཆེར་ཕྱི་ནང་ཐུན་མོང་བ་ཞིག་རེད། ད་སྐྱབས་འགྲོས་ཟིན་མ་ཟིན་གྱི་ད་འགོག་བདེན་དང་ལམ་བདེན་ལ་ཆོས་དཀོན་མཆོག་ལ་བཞག་ནས་དེ་སྟོན་མཁན་གྱི་སྟོན་པ་དང་དེ་སྒྲུབ་མཁན་གྱི་དགེ་འདུན་བྱས་ནས་དེ་ལྟ་བུའི་སྐྱབས་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་ཟེར་ལབ་ན་ད་མི་འདྲ་བ་ཆགས་པ་རེད། དེ་ཡང་བདག་མེད་པའི་ལྟ་བ་དང་འབྲེལ་ནས་སྐྱབས་འགྲོ་བཤད་སོང་ང་། ས་ད་དེ་འདྲའི་སྐྱབས་འགྲོས་ཟིན་པའི་མི་དགེ་བཅུ་སྤོང་ཚུལ་ཁྲིམས་ཟེར་ལབ་ན་སངས་རྒྱས་པའི་ད་མངོན་མཐོ་སྒྲུབ་ཡག་གི་ཆོས་ཆགས་བསྡད་ཡོད་རེད། རེད་མ་གཏོགས་མི་དགེ་བཅུ་སྤོང་ཙམ་དེ་མུ་སྟེགས་པའི་ཆོས་ལ་ཡོད་རེད། དཔེར་ན་གཅེར་བུ་པ་ཆ་བཞག་ན་ཧ་ལམ་ང་ཚོ་ནང་པ་ཚོ་ལས་ཤུགས་ཆེ་ཆེ་ཆེ་རུ་འདུག་ག་ཅིག་སྲོག་ཆགས་ཕྲ་མོ་ཚུན་ཆད་ཀྱི་པའི་སྲོག་ལ་ཡ་པའི་དངོས་ཤུགས་བརྒྱུད་གསུམ་ནས་པའི་གནོད་པ་མི་བྱེད་ཡ་ཞེ་པོ་ཤུགས་ཆེན་པོ་ཞིག་འདུག་ག་ད་ག་ནང་བཞིན་གྱི་ཡེ་ཤུའི་ཆོས་ནང་ལ་ཡིན་ནའི་གཞན་ལ་གནོད་པ་མི་བྱེད་ཡ། ཅིག་ཁ་ཆེ་ཆོས་ནང་ཆ་བཞག་ནས་ཁ་ཆེ་ཆོས་པ་དེང་མ་དེ་གིས་བཤད་ཡོང་དུས་གཞན་ལ་གནོད་པ་མི་བྱེད་ཡ་དེ་བཤད་ཡོང་འདུག་ས་དེའི་ཧ་ལམ་ཧ་ལམ་གཅིག་པ་རེད། མི་དགེ་བཅུ་སྤོང་ཟེར་ནས་ནི་སྐྱག་རྫུན་མ་བཤད་ཡ། ཕྲ་མ་མ་བྱེད་ཡ་ཟེར་མཁན་དེ་ཚོའི་གྲས་དེ་ད་ལུས་ཀྱི་ལས་གསུམ། ངག་གི་ལས་བཞི། ཡིད་ཀྱི་གསུམ། བརྣབ་སེམས་གནོད་སེམས་ལོག་ལྟ་དེ་སོ་སོ་སོའི་ཆོས་ལུགས་དང་འབྲེལ་རེད། ལོག་ལྟ་ལ་སྦྱར་རེ་ཡིན་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཕྱི་ནང་ཐུན་མོང་རེད་འདུག་བ། དེ་ལྟ་བུའི་ལམ་ལ་བསླབས་ནས་ཕྱི་མ་མངོན་མཐོ་ཐོབ་ཡག་དེ་ཐུན་མོང་རེད། སྐྱེ་བ་ཕྱི་མ་ཁས་མ་བླངས་ནས་ཚེ་འདི་ལ་ཡ་སྐྱེ་བ་ཕྱི་མ་ཐོབ་ཡག་གི་རྒྱུ་ཚོགས་གཞན་ཕན་གྱི་ལས་ཀ་ཡག་པོ་བྱས་གཞན་ལ་གནོད་པ་སྤོང་ཤེས་པ་ཡིན་ན་སྐྱེ་བ་ཕྱི་མ་མངོན་མཐོ་ཐོབ་ཐུབ་རེད་ད། ང་རང་ཚོས་མངོན་མཐོ་ཐོབ་བཞག་མཁན་གྱི་སེམས་ཅན་དེ་ཚང་མ་ལོ་སྐྱེ་བ་སྔ་མ་ནང་པ་རེད་ཟེར་ལབ་ཐུབ་ཡ་མེད་པ། ས་དེ་འདྲ་ཡིན་དུས་ཙང་ནས་དེ་ཐུན་མོང་རེད་བསམ་གི། ད་ནང་པ་སངས་རྒྱས་པའི་ཆོས་ངོ་མ་དེ་ད་ཆོས་མྱང་འདས་ཞེས་བཤད་བསྡད་ཡ་དེ། ད་ཆོས་མྱང་འདས་དེ་ནང་པའི་ཐུན་མོང་མིན་པ་ཆགས་བསྡད་ཡོད་རེད། ད་ཆོས་མྱང་འདས་དེ་ཐོབ་ཡག་གི་བདག་མེད་པའི་ལྟ་བ་དང་འབྲེལ་ནས་བཤད་ཡོང་དུས་ད་ནང་པའི་ཆོས་ཁྱད་པར་བ་ཆགས། ནང་པའི་ཆོས་ངོ་མ་དེ་ཆགས་རེད། ས་དེ་འདྲ་ཡིན་དུས་ད་ནང་པའི་ཆོས་ངོ་མ་དེ་ངོ་འཕྲོད་ཡག་དེ་ཐར་པ་ངོ་སྤྲོད་དགོས་འདུག་བ། ཐར་པ་ངོ་སྤྲོད་ཡག་ལ་ཡ་ད་གཏི་མུག་བདེན་ད་གཏི་མུག་བདེན་འཛིན་ཟེར་ན་མི་འདུག་གང་ལྟར་མི་ཤེས་པའི་བློ་ལ་ཡ་གཉེན་པོ་སྟོབས་ལྡན་ཡོད་པ་དེའི་ཐོག་ནས་ཨེ་ནི་དྲི་མ་ཟད་རུང་ཡིན་པ་དེའི་རིགས་ཀྱི་ཐོག་ནས་ཐར་པ་ངེས་པ་བྱུང་ན་ཨེ་ནི་ད་ནང་པའི་ཆོས་ཀྱི་གྲོགས་ངོ་མ་དེ་སླེབས་ཡོང་གི་ཡོད་རེད། ད་འོ་ན། བདག་མེད་པའི་ལྟ་བ་ཟེར་ག་འདྲ་ཅིག་རེད་ཟེར་ལབ་པ་ཡིན་ན། དེ་ག་འདྲ་སེ་སྒོམ་དགོས་རེད་ཟེར་ལབ་ན་ད་རབ་བྱེད་18པ་ཡིན་ད། 我们就是刚刚念诵的，就是26品的，就是《中观根本论》的。那这里面讲的就是说，所谓的轮回呢，它是透过什么样子的一个因跟而所造成的呢？就是完全肯定，就是说无明而来的。那这种无明而来的呢，就是跟它有相对立的、相违的，而且可以对治的。那跟无明相违的或者是矛盾的呢，就是了明清净的这个智慧。所以呢，所谓的无明呢，它是可以对治、可以断除的。那为什么说可以断除呢？因为无明是它没有依据的，没有根据，没有根据的，完全是一个错乱意识而所造成的，因此呢，它可以对治的。那另外跟它相对立的这个了明清净的，或者说了明空正的这个智慧呢，它是绝对不可能对，它是可以增上。为什么这样讲呢？因为它有依据的，透过这个量来协助、来帮助这个了明的这个智慧。因此呢，所谓的无明是可以对治的。为什么可以对治？可以断除，可以斩根切除的。为什么呢？因为它没有依据，也没有依靠的，完全是透过那个错乱而来的。那我们透过这个了明清净的这个智慧，或者说通达空正的智慧可以对治所谓的这个无明。那这种对治的这个所证到的这个功德呢，我们通常我们称为那个心的功德，在内心上的功德。因此呢，内心上的这种功德呢，它是无限的，你再不断地去培养串习的话，它会相对的能增上，会更加会坚固的。我们一般讲，在我们的身体上的，比如说，跳高，还有说射匍等等的那种的运动的这些，透过健身而所获得的这个身体上的这些功德呢，它是有限的。比如说，你再次在运动比赛当中，可能是跳高或者跳远拿的第一名，可是呢，如果经过再一段时间，假如你没有再去训练，没有再去锻炼的话呢，你可能第二次拿不到了。为什么呢？因为我们身体上的这种的功德是有限的，它是有设法的，因此呢，不需要透过精进而所能够得到。但是呢，我们内心上的功德是不一样的。当您在说第一次，你就好好把握内心上的这种，让它稳固之后，增上稳固之后呢，再过了，你不必要再去透过精进，它自然而然能够在你的内心上。那因此呢，就是说了明心性，它本身是一个心的，内心的一种功德。内心呢，它本身具足什么呢？了明外境的了明法的一个功德。它的本性就是了明。我们内心的，它的本性呢，本身是什么呢？它可以知道，可以知道境的。那当时呢，我们虽然我们的内心可以了明一切法，可是这个当下呢，我们没有办法了明。为什么没有办法了明呢？因为我们的心上一个偶然的烦恼呢，无明所覆盖着我们的内心，所以呢，我们没有办法了明一切法。当下我们没有办法了明一切法。那这呢，就说我们内心上的这种的过患呢，它并不是永久的，它是一个自然、一个短暂的、一个暂时性的。假如我们能够升起跟它相对立的一个智慧的时候呢，我们内心上现有的这种功德、现有的这种过失，它自然而然会消除的。当然就是说，我们今天早上讲到说，如同昨天有讲到说，所谓的苦，就是说苦是所断的，可以断除的。那苦是断除之后呢，它证明什么呢？证明说我们内心上的这种过失、过患呢，它透过远离的，也可以远离而所获得的这个了明心性的这种功德。比如说昨天讲到苦谛跟集谛，我们现在这种的所有的这种的过患，都是这种集谛以及所产生之后呢，我们对这个一个事情的不明白而所造成的。那这一种的不明呢，就是说污垢的这种呢，污垢的这种覆盖着我们内心的这个过患呢，是透过智慧可以去对治的。透过智慧可以对治之后呢，就如同昨天讲的，我们所谓的灭谛，当我们远离了内心上的一切的过患之后呢，我们是获得的一个果，叫做灭谛。同时呢，就是说了明，清楚的了明这个灭谛是怎么证来的，怎么获得的呢？那这一种呢，叫做道谛了。所以呢，这呢就是说我们在小士道里面讲的那些远离的痛苦的这种方式呢，大部分是内道跟外道的共同的一种修持的。除非我们就是说有皈依心以及无我的道理来摄受我们的内心，才能远离这些痛苦的这种欲望呢，那才变为佛教以外呢，其他都跟外道是共有的。再呢就是说，我们皈依的这个，以皈依心，皈依心呢是一切法的前提。我们如果没有皈依心的话呢，我们所做的一切不一定如法如理的。比如说，我们守持十善业来讲说，守持十善业非常重要的，但是呢，外道他们也是非常的重视守持十善业。比如说，他们根本不会就是乱杀无辜，对每一个生命，他们非常尊重的。比如说基督教也好，回教也好呢，他们非常的，就说清净的守持十善业的。但是呢，我们在守持的过程当中，有一个皈依心的摄受的话呢，那就变成如法如理的。所以呢，在不管是就是下士道里面讲的说，妄语啊，或者说在身的伤，十善业里面的身的伤、语的伤这些都呢，都有所治。但是说外道跟佛教的差别在于说，佛教的在所治这些十善业的过程当中，还用这个皈依心来摄受这个心。那因此呢，就是说，我们所治十善业，不管你有没有这种的承认前后世的，也没，不管什么，但是说，我们如果能够如实的所治十善业，将来我们会获得善趣的。但是不管承认业果的道理、前后世的道理呢，那我们都就是所治的话，会获得这个善趣。那我们不能说现在的我们所谓的佛教徒里面呢，就是过去世不一定他有承认前后世的，但是呢，有所治这些十善业而所获得这个果。再来说，我们所谓的涅槃，寂静的这个涅槃呢，是透过这个无我的道理来去证到的这个果呢，就是涅槃的。那如果我们要知道所谓的涅槃，必须要就是透过无我的道理，但是无我的道理又是怎么证到的？知道这些道理之后呢，所证到的。因此就是这种讲的，就是这个主要讲的就是说，无明是可以对治的，而且可以断除，能够善根切除的。为什么呢？它没有一个依据，没有一个依靠的。那智慧，我们所谓的智慧呢，它可以增上的。那因为它所通达的、所证到的就是事实的。那再来就是我们看那个这无我的道理是什么呢？主要讲在第18品里面的，23页第18品里面。 ད་རབ་བྱེད་18པ། གལ་ཏེ་ཕུང་པོ་བདག་ཡིན་ན། སྐྱེ་དང་འཇིག་པ་ཅན་དུ་འགྱུར། གལ་ཏེ་ཕུང་པོ་རྣམས་ལ་ཞེན། ཕུང་པོའི་མཚན་ཉིད་མེད་པར་འགྱུར་ཟེར། ད་འདི་གིས་གང་ཟག་གི་བདག་མེད་བཤད་ཡོང་གི་ཡོད་རེད། དེ་ག་རེ་རེད་ཟེར་ལབ་ན། ང་རང་ཚོ་ནམ་རྒྱུན་ད་ཆགས་སྡང་སྐྱེ་ཡོང་དུས་ཙང་ནས། ཡུལ་ཡིད་དུ་འོང་བ་ལ་དམིགས་ནས་ཞེན་ཆགས་སྐྱེ། ཆགས་པ་སྐྱེ། ཡུལ་ཡིད་དུ་མི་འོང་བ་ལ་སྡང་བ་སྐྱེ། ད་ཡུལ་ཡིད་དུ་འོང་མི་འོང་ཟེར་ཡ་དེ་ཡུལ་ཁོ་རང་གི་སྟེང་ནས་ད་ཡུལ་ཡིད་དུ་འོང་ཟེར་ཡ་ཅིག་ད་མི་འོང་ཟེར་ཡ་ཅིག་ཡོད་པ་ཡིན་ན། ཕལ་ཆེར་ང་ཚོ་སེམས་ཅན་ཚང་མ་ལོག་གི་མཐོང་ཚུལ་གཅིག་པ་ཡིན་དགོས་ཟེར་ཞིག་མཐོང་ཚུལ་གཅིག་གྱུར་ཡིན་དགོས་ཡ་ཕལ་ཆེར་ཆགས་ཀྱི་རེད། ཡུལ་ཁོ་རང་ངོས་ནས་ཡིན་པ་ཡིན་ན། དེ་མ་རེད་པ། ཁ་ཤས་ཀྱིས་ཡག་པོ་མཐོང་། ཁ་ཤས་ཀྱིས་སྡུག་ཅག་མཐོང་ཡ་འདུག་ག་ས་དེ་འདྲ་ཡིན་དུས། ཡིད་དུ་འོང་བ་མཐོང་དུས་ཙང་ནས་ང་ལ་ཡིད་དུ་འོང་བ་མཐོང་གི་ཟེར་ཡ་ཅིག་ཕལ་ཆེར་རེད། ཡིད་དུ་མི་འོང་བ་མཐོང་ཡོང་དུས་ཙང་ནས་ང་ལ་ཡིད་དུ་མི་འོང་བ་མཐོང་གི་ཟེར་ཡ་ཅིག་ཕལ་ཆེར་ད་ག་རེད་ཤག་ཡ་གཅིག་དེ་ཕ་རོལ་གྱི་དམིགས་པ་དེ་རེད་ལ། ཡ་གཅིག་དེ་སོ་སོ་ང་ཟེར་ཡ་དེ་རེད་ཤག་ཕལ་ཆེར་རེད། བྱས་ཙང་ང་ལ་ཡིད་དུ་འོང་བ་མཐོང་བའི་ཕྱོགས་ནས་ཨེ་ནི་ཆགས། ང་ལ་ཡིད་དུ་མི་འོང་བ་མཐོང་བའི་ཕྱོགས་ནས་འགྲན་འདོད་ཀྱི་བློ་སྐྱེ། སྡང་བའི་བློ་སྐྱེ་ཡོང་གི་འདུག་ད་དེའི་ང་ཟེར་ཡ་དེ་ག་ཚད་ཀྱི་ཕ་གི་ང་ཟེར་ནས་པའི་དམ་འཛིན་རུ་ག་ཚད་ཤུགས་ཆེ་ཡོད་པ་དེའི་ཚོད་ཀྱིས་ཆགས་སྡང་གི་བློ་སྐྱེ་ཡ་དེ་ཕལ་ཆེར་ལས་སླ་རེད། དཔེར་ན་ང་རང་ཚོ་སྤྱིར་བཏང་མི་གཅིག་ནས་ཅིག་མི་ཞེ་པོ་ཅིག་ཕ་གི་ག་ཟེར་རེད། ངར་འཛིན་རུ་པའི་དམ་པོ་ཞེ་དྲག་མེད་མཁན་གྱི་མི་ཅིག་ཡ་སྐད་ཆ་བཤད་པ་ཡིན་ནའི། བསྟན་བཤིག་བསླངས་པ་ཡིན་ནའི། སྐད་ཆ་བསྟན་བཤིག་ཅིག་ག་ཡིན་ན་ཕ་གི་བསླངས་ན་ཁོ་ཕར་ཕྱོགས་དེ་རླུང་ལ་མེད་དེ་ངེས་ཅིག་མི་པའི་ང་ཟེར་ནས་ཞེ་པོ་ཅིག་གི་དམ་འཛིན་བྱེད་མཁན་གྱི་མི་དེ་ལ་ཡ་བསྟན་བཤིག་བསླངས་པ་ཡིན་ནའི། ཏོག་ཙམ་མ་འགྲིག་ན་ལམ་སང་ཕ་གི་མ་བསྡད་བྱས་ཡོང་མཁན་ཅིག་ཁོ་ཡོང་གི་འདུག་ག་ད་དེ་ཇི་ཙམ་གྱི་ངར་འཛིན་གྱི་བློ་ཤུགས་ཆེ་ཡོད་པ་དེའི་ཚོད་ཀྱིས་ཆགས་སྡང་གི་བློ་སྐྱེ་ཡ་དེ་ཤུགས་ཆེ་ཡོད་པ་ཕལ་ཆེར་རེད། ཨ་ནི་ང་རྒྱལ་དེ་བས་ཀྱང་ནས། དེ་དང་འབྲེལ་ནས་ཕྲག་དོག་ད་ག་ཚད་ཀྱི་ངར་འཛིན་དམ་པའི་ཚོད་ཀྱིས་ཕྲག་དོག་མང་ཡོང་གི་རེད། ག་ཚད་ཀྱི་ངར་འཛིན་མང་བའི་ཚོད་ཀྱིས་འཇིགས་སྣང་ཆེ་ཡོད་རེད། ང་ཟེར་ནས་ཞེ་པོ་ཅིག་རྩ་ཆེན་པོ་བརྩི་ཡོང་དུས་ཙང་ནས་འཇིགས་སྣང་ཆེ་ཡོད་རེད། ད་ལྟ་ཚན་རིག་པ་ཨེམ་ཆི་དེ་འདྲ་གིས་ང་ཚོ་སྔས་མ་ཚོགས་འདུ་གཅིག་ས་ལ་ཡ་ཚན་རིག་པའི་སྐད་ཆ་བྱུང་སོང་། མི་ནམ་རྒྱུན་ཁ་ནས་ང་ལ་ང་ལ་ཟེར་ནས་པས་ང་དང་ངའི་ཟེར་ནས་ཞེ་དྲག་ཚིག་ད་ཡང་ཡང་ཐོན་ཡོང་མཁན་གྱི་མི་དེ་ཚོ་གྲས་དེ་སྙིང་གི་ན་ཚ་ཡོང་ཡ། heart attack ཡོང་ཡ་དེ་ཉེན་ཁ་ཆེ་ཡོད་རེད་ཟེར་དེ་འདྲ་བཤད་སོང་། རྒྱུ་མཚན་གྱིས་བཤད་མ་སོང་། དེ་ཏན་ཏན་འབྲེལ་བ་འདུག་ག་རེ་ཟེར་ལབ་ན། དེ་ད་མི་སྐྱག་རྫུན་ཚ་པོ་ཞེ་པོ་དེ་འདྲ་ཡིན་ན་ནི་སེམས་ནས་བསམ་ཡག་དང་ཁ་ནས་བཤད་མི་འདྲ་ཞིག་ཐོན་གྱི་རེད་པ། ད་མི་གཡོ་སྒྱུ་ཚ་པོ་ཞེ་པོ་དེ་འདྲ་ཡིན་པ་ཡིན་ན། སྤྱིར་བཏང་རུ་བཤད་པ་ཡིན་ན་ ཁའི་ངག་གི་རིག་བྱེད་དེ་གི་བསམ་བློའི་འཁྱེར་སོ་དེ་ཐོན་ཡོང་གི་ཡོད་རེད་པ་ད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་ངག་ནས་ཅིག་ང་དང་ང་ཟེར་ནས་ཞེ་དྲག་ཐོན་ཡོང་མཁན་གྱི་མི་དེ་ཚོའི་གྲས་དེ་ཁོ་སེམས་ཀྱི་གཏིང་དེ་ང་ཟེར་ནས་དཔེ་རྩ་ཆེན་པོ་ཞེ་པོ་ཅིག་བརྩི་མཁན་ཅིག་ད་ཡོད་པའི་རྟགས་རེད། ད་ཇི་ཙམ་གྱིས་ངའོ་སྙམ་པའི་ཅིག་ངར་འཛིན་གྱི་ཨ་འཐས་ཀྱི་འཛིན་པ་རུ་ག་ཚོད་ཤུགས་ཆེ་ཡོད་པའི་ཚོད་ཀྱིས་ཨེ་ནི་འཇིགས་སྣང་། ཅིག་རེ་དོགས་མང་། དེའི་ཚོད་ཀྱིས་ཨེ་ནི་སེམས་ཁྲལ་མང་། དེའི་ཚོད་ཀྱིས་ཨེ་ནི་ཁྲག་ན་ཚ་ཡོང་དེ་ཚོའི་གྲས་ད་སྡུག་པོ་ཞིག་འདུག་པ་གསལ་པོ་ཞིག་རེད། འདུག་བ། དེ་ཙང་བ་དེ་འདྲ་ཡིན་དུས་ད་ཆགས་སྡང་ཡོང་ཡག་དེ་ཚོའི་གྲས་དེ། ང་ཟེར་ཡག་གི་ངར་འཛིན་ག་ཚོད་ཤུགས་ཆེ་ཡོད་པ་དེའི་ཚོད་ཀྱིས་ཆགས་སྡང་གི་ཤུགས་ཆེ་ཡོད་བསྡད་པ་ཅིག་ད་ཆགས་སྡང་ཡུལ་ཡིད་དུ་འོང་མི་འོང་ཟེར་དེ་གཙོ་བོ་དེ་བློས་བཏགས་བཞག་པ་ཡིན་པ་དེ་གསལ་པོ་ཞིག་རེད། ཡང་ངས་ངོ་ཤེས་པའི་ཚན་རིག་པ་ཅིག་ཡོད། ཚན་རིག་པ་སྤོ་ལགས་ཅིག་ཨ་མི་རི་ཀ་རེད། ཨ་མི་རི་ཀའི་ཚན་རིག་པ་སྤོ་ལགས་ཅིག་གིས། ཁོང་གིས་འདི་ཟེར། མི་ཞེ་སྡང་ཞེ་པོ་ཅིག་ཁོང་ཁྲོ་ཞེ་སྡང་ཤུགས་ཆེན་པོ་སྐྱེས་པའི་ཁ་ཐུག་ལ་ཡ་ཁོང་ཁྲོ་སྐྱེ་སའི་ཡུལ་དེ་མི་སྡུག་པ་ཞིག་ང་ཚོ་མཐོང་གི་ཡོད་རེད། ཁོང་ཁྲོ་སྐྱེ་སའི་ཡུལ་དེ་མི་སྡུག་པ་མཐོང་བསྡད་ཡག་གི་དངོས་གནས་བྱས་ན་མི་སྡུག་པ་90%ཐམ་པ་ཁོང་ཁྲོ་ཟ་མཁན་ཁོ་རང་གི་སེམས་ཀྱིས་བཅོས་བཞག་པ་རེད་ཤག་སེམས་ཀྱིས་བཏགས་བཞག་པ་རེད། དངོས་ཡོད་གནས་ཚུལ་ཞིག་མ་རེད་ཟེར་ནས་ཁོང་དེ་བཤད་འདུག་ཁོང་ཚན་རིག་པ་རེད་མ་གཏོགས་ནང་པ་ནི་མ་རེད། ཆོས་པ་ཡིན་མིན་ཐེ་ཚོམ་རེད། དེ་ད་དེ་འདྲ་ཡིན་དུས་ནང་པའི་གཞུང་ནས་གསུངས་ཡ་ད་ག་རང་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ངའོ་སྙམ་པའི་ངར་འཛིན་གྱི་བློ་ཤུགས་ཆེ་ཡོད་དུས་ཙང་ནས་དེ་ཡིན་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་སྒྲོ་བཏགས་ནས་ཨེ་ནི་ཆགས་པ་སྐྱེ་སའི་ཡུལ་དེ་དེ་དཔེ་དེ་100%ཐམ་པ་ཡིད་དུ་འོང་བ་ཅིག་དང་ཞེ་སྡང་སྐྱེ་སའི་ཡུལ་དེ་100%ཐམ་པ་ཡིད་དུ་མི་འོང་བ་ཅིག་ལ་ཡ་རྣམ་རྟོག་གི་སྒྲོ་བཏགས་ནས་དེའི་རྐྱེན་པས་ཆགས་སྡང་གི་བློ་སྐྱེ་བསྡད་ཡ་དེ་བཤད་ཀྱི་འདུག་བ། དེ་ང་རང་ཚོ་འདུག་བསམ་བློ་གཏོང་དང་། ཕལ་ཆེར་ཤེས་ཀྱི་རེད། ཆགས་སྡང་སྐྱེ་བའི་ཁ་ཐུག་དཔེར་ན་ཞེ་སྡང་དྲག་པོ་སྐྱེ་བསྡད་པའི་སྐྱེ་སའི་ཡུལ་དེ་ཁོང་ཁྲོ་དེ་མར་ཞི་བའི་ཁ་ཐུག་ལ་ང་ད་གིན་སྡུག་ཅག་ཞེ་པོ་ཅིག་མཐོང་བསྡད་དེ་ཁོང་ཁྲོ་མར་ཞི་ཚར་དུས་དེ་འདྲ་རང་སྡུག་ཅག་མི་འདུག་བསམ་པ་ཅང་དྲན་གྱི་འདུག་ག་དེ་བ་ཡ། དེ་ཙང་ད་འདི་གི་ཁོང་ཁྲོ་ཐོག་མར་ཁོང་ཚུལ་མིན་ཡིད་བྱེད་ད་ག་ཚོད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ད་ཅིག་ཡིད་མི་བདེ་བ་རུ་འདུག་སླེབས་ཡོང་དུས་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་སྒྲོ་བཏགས་སྒྲོ་བཏགས་སྒྲོ་བཏགས་ཨེ་ནི་དཔེ་དེ་མི་སྡུག་པ་ཞིག་མཐོང་ནས་ཞེ་སྡང་སྐྱེ་བསྡད་ཡ་ཅིག་ཟེར་བ་དེ་འདྲ་ཡིན་དུས། ཉོན་མོངས་ཀྱི་རིགས་དེ་ཡིད་དེ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་སྒྲོ་བཏགས་དེ་ཡོང་གི་ཡོད་པ་དེ་གསལ་པོ་ཞིག་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཡོང་ཡག་གི་གཞི་རྩ་དེ་ངར་འཛིན་པའི་བློ་དེ་སྒང་སླེབས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས། ད་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་ཚོ་ཡང་ཐ་སྙད་དེ་སྦྱར་གྱི་ཡོད་མ་རེད་དེ། དོན་དག་དེ་ངོས་ལེན་བྱས་ཡོད་རེད། ངས་བལྟས་ན་ད་ངས་བལྟས་ན་ངོས་ལེན་བྱས་ཡོད་རེད། ངོས་ལེན་བྱས་ནས་ངར་འཛིན་པའི་བློ་ཤུགས་དྲག་པོ་ཅིག་ཡོད་པ་ཡིན་ན་སྐྱོན་ལྷག་གི་ཡོད་པ་ཡིན་དུས་ཙང་ནས་ང་ཟེར་ཡ་དེ་ད་ཅིག་པས་སོ་སོ་པའི་འཛིན་པ་བྱེད་ས་ཞིག་པས་ག་སོག་རེད། ད་ག་སོག་རེད། འཛིན་པ་བྱེད་སའི་ང་དེ་ཆ་ཐམས་ཅད་ནས་རང་གི་ཡིད་ཆེས་བྱེད་སའི་འཇིག་རྟེན་བཀོད་པ་པོ་དཀོན་མཆོག་འཇིག་རྟེན་བཀོད་པ་པོ་དེ་ལ་ཕུལ་བ་ཡིན་བསམ་པ་ཅིག་ཞེ་ཐག་པ་ནས་བསམ་ཡོང་དུས་ཙང་ནས་ངར་བྱས་ནས་ང་དེ་ངར་འཛིན་སྐྱེ་སའི་ཡུལ་རུ་ཁོ་ཤུགས་ཆུང་བཏང་འདུག་བ། སངས་རྒྱས་པའི་ཆོས་ཀྱིས་ཁ་ཐུག་ཁོ་ར་རྣག་ཐོག་གཙང་གི་ཚུལ་བྱས་ནས་བདག་ཡོད་མ་རེད་ཟེར་ཏེ་གསུངས་འདུག་བ། བདག་འདོད་མཁན་དེ་དེ་གིས་བདག་ད་དུང་ལྟད་མོ་བཏང་གི་ཡོད་རེད་དེ། ཡིན་ནའི་ད་སོ་སོའི་དཀོན་མཆོག་ལ་དཔེ་ལུས་ངག་ཡིད་གསུམ་མཐའ་དག་ལ་ཕུལ་ནས་དེ་འདྲའི་ཅིག་བསམ་བློའི་ཐོག་ནས་ངར་འཛིན་པའི་བློ་ཤུགས་བཅག་ཡག་ཅིག་བྱེད་ཀྱི་འདུག་བ། དེ་ཙང་ཀ་དད་པས་ངར་འཛིན་པའི་བློ་ཤུགས་བཅག་ཡག་ཅིག་དང་། བདག་མེད་རྟོགས་པའི་ཤེས་རབ་ཀྱིས་ད་ངར་འཛིན་པའི་བློ་ཤུགས་བཅག་ཡག་ཨེ་ནི་སྙིང་རྗེའི་ཐོག་ནས་ངར་འཛིན་པའི་བློ་ཤུགས་བཅག་ཡག་མང་པོ་ཅིག་ཐོན་ཡོང་གི་འདུག་བ། སངས་རྒྱས་པའི་གཞུང་ནས་ཨོ་དེ་འདྲ་རེད་ཤག་那请看这23页的第18品。若我是五蕴，我即为生灭；若是我亦五蕴。那这里面讲的主要是讲的人无我。那人无我，我们平时生起了这种贪欲的心。那生起贪欲的心，主要的就是说，当我们看到一个境的时候呢，它到底是一个好的，一个是坏的。但是说，当我们看到一个境上面能够会有生起好坏的这种的意念，但是如果在境上它本身是有这样好或者有这样坏的话呢，那我们每一个人看的都是一样的。但是呢，往往不一样。我们有些人看到这个是好的，但是有些人偏偏看到是坏的。所以呢，这为什么变成这样呢？是主要是我们自己的一种主观的意识太强了而所造成的。也可以说有了这种的我执，偏见的这种我执。有了这种我执之后呢，你不管是对任何人、任何的一种的事物或者说境呢，都有这种的贪、一种嗔恨等等的这种生起。所以说，我们每一个人来讲，就是说，当我执太强的那种呢，他比较容易生气了，容易会生起这种的对他人的一种嗔恨、一种嫉妒的这种心。我们一般来讲说，我们当一个人，一般来讲，一个人他内心里面没有这种的很强的这种我执的话呢，我们对他开玩笑的时候呢，不管你用什么语言去讲，他都不会生气的。可是有些人不一样的，因为他的内心里面充满着这种我执，所以我们就是对他开玩笑，不管你讲什么，都是讲的，就是一不小心会得罪了他，让他会生气的。那这为什么会这样呢？因为他的内心里面呢，就有这种的强大的我执而所造成的。当然就是说我们有一个科学家的朋友呢，就是他有讲到说，我们一个人在通常他在讲话当中呢，都大部分都出现我、我，而且是我的这种人呢，他比较容易得这个心脏病的。因为他没有解释为什么会得心脏病，但是他说一个人的，说他会有我的态度，一定会得那个心脏病的。当然，这说有些人太狡猾了，心里想的已经口，就是讲的心口不一的。那那种人，我们没有办法证明说他在平时讲我的时候有没有这种推理出有没有这种强大的我执。一般来讲说，我们可以推理出来，就是说在他的讲话当中呢，很容易表现出来、表示出来内心里面在想的是什么。因为有些人对内心里面对自己的主观意识太强了，那这种太强的呢，这种人呢，他比较容易会对他人的一种嗔恨心，或者说贪欲心，甚至于嫉妒心，就比较容易会产生的。所以呢，因此从透过这些道理呢，我们可以证明的说，当我们对外境、对一个任何的一种事物的一种执着、一种贪欲等等，这些都是一种很强大的我执所造成的。也说，一个美国的一个科学家的一个老人呢，他曾经有讲到说，当有一个人他内心里面充满着嗔恨的这种心，他对别人一种生气的时候呢，看到对方都是不如意的。那他说，当我们生气的时候呢，看到一个人的时候，90%都不是他的境的本身有的，是我们的内心的作意。也是说，他这种说的，他又不是佛教徒，是不是一个有没有一个信仰宗教也不知道呢。所以呢，他讲的就是说，对一个人的，我们有了这种的偏执的、极端偏执的一种看法的时候呢，所看到的90%都是我们自己的内心的所造意的。那我们佛教里面讲的说，这一切都是非理作意的。那对，有了非理作意之后呢，每当你看到从什么角度去看一件事情，都看得不准的。而且说，比如说我们可以证明，就是说我们，当我们在充满着内心里面充满着这个嗔恨的时候呢，或者说很生气、很愤怒的时候呢，你看到的一个事物或者看到一个人，可是呢，你的内心宁静下来了，静下来了，那时候才看到刚刚前面看到的完全不一样的。这就是说明了我们前面，当我们的内心充满嗔恨的这一切都是非理作意而所造成的。所以呢，这个透过这些道理，我们可以知道说，我们所谓的烦恼，这一切都是非理作意以及我执而所造成的。那这样就我们所谓的那个创始主或者造物主呢，造物主他们虽然在名相上没有讲到说非理作意，或者说一切的过患都是透由我执所造成的，虽然没有名相上没有，但是实际上他们也会承认这些道理的。那么为什么这样讲？因为有这种的强大的那种强烈的这种我执呢，不管你从什么角度去看一件事情，都看得不如意，看得不顺眼的。那这种道理就是在我们佛教里面讲的，说的就是我呢，我这种的我，那这种我呢，就是说我们能消除这些我的，对治这些我的，有很多种的，对三宝的这种的崇敬的心，或者恭敬的心，或者说对透过这种三宝的恭敬心等等，以及透过对三宝的信心、敬仰的心，以及慈心、悲心，甚至于无我的道理，透过这么多的道理，可以对治，可以消除这个我执。 ད་དེ་ས་ཆོས་ལུགས་གཞན་དག་གིས་ཕལ་ཆེར་དད་པས་བདག་ཅིག་ག་སོགས་རེད་པ་གི་སྲ་ཞིང་མཁྲེགས་པར་ཁོ་ཏོག་ཤུགས་ཆུང་བཏང་ཡག་ཅིག་འདུག་བ། ད་སངས་རྒྱས་པའི་ཆོས་ནང་ལ་དད་པ་ཡོད་རེད། ཨ་ནི་དེའི་སྒང་ལ་ཤེས་རབ་ཀྱི་བདག་ཨ་འཐས་ཀྱི་འཛིན་པར་ཁོ་བདག་གོ་སྙམ་པའི་ཨ་འཐས་ཀྱི་འཛིན་པ་དེ་ཤེས་རབ་ཀྱིས་ད་ཤུགས་ཆུང་གཏོང་ཡག་ཅིག་མཐར་ཐུག་ད་དེ་འདྲའི་གི་ཕྱིན་ཅི་ལོག་གི་འཛིན་པ་དེ་མེད་པ་བཟོ་ཡག་ཅིག་ད་ཡོང་གི་ཡོད་རེད། ད་དེ་ལ་སྤྱིར་བཏང་བློས་ད་དཔེར་ན་ངའོ་སྙམ་པའི་བློ་དེ་ལ་ཡ་ཅིག་མ་བརྟགས་མ་དཔྱད་པའི་ངང་ནས་བློ་ལྷན་སྐྱེས་ལ་ང་ཙམ་ཅིག་ད་བློ་ལ་ཡ་ག་ད་མ་བརྟགས་མ་དཔྱད་པའི་ངང་ནས་ང་འགྲོ་ང་སྡོད་ཟེར་ཡག་གི་ང་ཡི་འཛིན་ཚུལ་གཅིག་འདུག་ག་ད་ཁོང་ཁྲོར་ཟད་བྱས་གཅིག་པའི་ཆགས་སྡང་གི་བློ་སྐྱེས་པའི་ཁ་ཐུག་ལ་པའི་ང་དེ་ཟེར་བ་ཅིག་ད། ཁོས་ང་ལ་གནོད་པ་བྱས་སོང་ཟེར་ནས་པའི་ཁོང་ཁྲོ་ཟ་ཡོང་དུས་ཙང་ནས་ངར་འཛིན་ལུགས་གཅིག་འདུག་ག་ད་སྟོང་ཉིད་ཀྱི་ལྟ་བ་གོམས་ནས་དགའ་རབ་ཅིག་ཐོས་བསམ་བསམ་ནས་པའི་ངེས་པ་དགའ་རབ་ཐོབ་བསྡད་མཁན་ཞིག་པ་ཡིན་ན་ང་མེད་བསམ་པ་ཞིག་བློ་སྐྱེ་ཡག་ཞིག་ཡོང་གི་རེད་པ། བྱས་ཙང་ཀ་བདེན་མི་བདེན་གང་གི་ཁྱད་པར་དུ་མ་བྱས་པར་ངར་འཛིན་ལུགས་གཅིག་བདེན་པའི་ཁྱད་པར་དུ་བྱས་ནས་ངར་འཛིན་ལུགས་གཅིག་མི་བདེན་པའི་ཁྱད་པར་དུ་བྱས་ནས་ངར་འཛིན་ལུགས་གཅིག་གསུམ་འདུག་ག་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་སྤྱིར་ངའོ་སྙམ་པའི་བློ་ད་ང་ཡོད་རེད་པ་ད། བྱས་ཙང་ཀ་ངར་འཛིན་གྱི་བློ་ཁོ་རའི་དམིགས་པ་ང་ལ་དམིགས་ནས་རྣམ་པ་ད་བདེན་གྲུབ་ཏུ་འཛིན་པ་ཟེར་ནས་མི་འདུག་རྣམ་པ་རང་རྐྱ་བར་འཛིན་པ་ཅིག་ཅེས་བཤད་ཀྱི་ཡོད་རེད། ད་གང་ཟག་གི་བདག་འཛིན་ལ་ཡ་བདག་འཛིན་རགས་པ་གཅིག་བདག་འཛིན་ཀུན་བརྟགས་གཅིག་བདག་འཛིན་ལྷན་སྐྱེས་རགས་པ་གཅིག་ལྷན་སྐྱེས་ཕྲ་བ་གཅིག་ཡོང་གི་འདུག་ག་བདེན་འཛིན་ཀུན་བརྟགས། ཀུན་བརྟགས་ཟེར་ལབ་ཡོང་དུས་ཙང་ནས་ཕུང་པོ་ལས་དོན་གཞན་པའི་རྟག་གཅིག་རང་དབང་བའི་བདག་ཡོད་རེད་བསམ་ནས་འཛིན་བསྡད་མཁན་དེ་གྲུབ་མཐས་བསླད་ནས་བྱུང་བ་མ་གཏོགས་བློ་ལྷན་སྐྱེས་ལ་མེད་པ་རེད། དེ་འདྲའི་གི་བདག་ཏུ་འཛིན་པ་དེ་བདག་འཛིན་ཀུན་བརྟགས་བྱས། ད་དེ་ནས་ང་ཕུང་པོ་ལས་དོན་གཞན་པ་དེ་ཡོད་མ་རེད་དེ། ཡིན་ནའི་ཕུང་པོ་ལ་དབང་བསྒྱུར་མཁན་གྱི་རྗེ་བོ་ལྟ་བུ། ང་ཕུང་པོ་ལ་ཕར་མ་བརྟེན་མཁན། ཕུང་པོ་ང་ལ་ཚུར་བརྟེན་བསྡད་མཁན་ཅིག་གི་དེ་འདྲའི་གི་ཕུང་པོ་དང་ཅིག་ཐ་དད་ཀྱི་བཟོ་འདྲ་བོ་ཅིག་ཕུང་པོ་ལ་དབང་བསྒྱུར་མཁན་གྱི་རྗེ་བོ་འདྲ་བོ་ཅིག་གི་རང་རྐྱ་བ་ཅིག་བློ་ལ་ཤར་གྱི་འདུག་བ། དེ་ང་ཚོ་ཕལ་ཆེར་བློ་ལ་ཤར་གྱི་ཡོད་རེད། ད་དེ་བློ་ལྷན་སྐྱེས་ལ་ཤར་གྱི་ཡོད་རེད། དེ་འདྲའི་གི་ཡང་ངར་འཛིན་ལྷན་སྐྱེས་དེ་རགས་པ་ཞིག་བྱས། ད་ང་ཟེར་ཡ་དེ་མིང་གི་དབང་གིས་ཡོད་ཙམ་མིན་པ་རང་ངོས་ནས་ཡོད་རེད་བསམ་ནས་ད་དྲན་བསྡད་མཁན་གྱི་འཛིན་བསྡད་མཁན་གྱི་བློ་དེ་ད་གང་ཟག་གི་བདག་འཛིན་ཕྲ་བ་དེ་ཆགས་བསྡད་ཀྱི་ཡོད་རེད། ས་ད་འདི་དེ་ད་གྲུབ་མཐའ་བཞི་ག་ལོག་གི་རྟག་གཅིག་རང་དབང་བའི་བདག་དེ་ཡོད་བདག་ཁས་ལེན་གྱི་མ་རེད། ད་རང་རྐྱ་བའི་བདག་དེ་ད་སྤྱིར་བཏང་གྲུབ་མཐའ་བཞི་ཆར་ལོག་གི་ནང་པའི་གྲུབ་མཐའ་བཞི་ཆར་ལོག་གི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བའི་བདག་མེད་ཟེར་དེ་གསུང་གི་ཡོད་རེད། ད་སྲིད་པའི་རྩ་བ་མ་རིག་པ་བཤད་ཡོང་དུས་ཙང་ནས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་འཛིན་པ་དེ་འདྲ་གཅིག་གིས་ད་གང་ཟག་གི་བདག་འཛིན་དེ་སྲིད་པའི་རྩ་བ་ལ་བཤད་ཀྱི་ཡོད་རེད། གྲུབ་མཐའ་བཞི་ག་ལོག་གི། བྱས་ཙང་ད་དེའི་གཉེན་པོ་དེ་གང་ཟག་གི་བདག་མེད་ཟེར་ཡག་གི་ད་ལྟ་བ་དེ་བསྒོམས་ནས་གང་ཟག་གི་བདག་འཛིན་དེ་མེད་པ་བཟོ་ཡག་དེ་འདྲ་ཡིན་པ་རེད། ད་དེ་ཡང་ད་ཀླུ་འོང་རེད། བྱས་ནས་ད་འདི་གི་ང་ཟེར་ནས་ཅིག་བུ་གའི་ཆགས་སྡང་སྐྱེ་མཁན་རེད་པས། ད་གང་ལ་ཡིད་དུ་འོང་བ་དང་ཡིད་དུ་མི་འོང་བ་སྣང་སའི་ང་དེ་བདག་མེད་པ་གཏན་ལ་ཕབ་པ་འདི་གི་ངའོ་སྙམ་པའི་ཨ་འཐས་ཀྱི་འཛིན་པ་ཁོ་ཤུགས་ཆུང་རུ་ཕྱིན་པའི་ཁ་ཐུག་ལ་དེ་དང་འབྲེལ་ནས་ང་ལ་ཡིད་དུ་འོང་བ་ང་ལ་ཡིད་དུ་མི་འོང་བ་ཟེར་ཁོ་ཤུགས་ཆུང་ཏོག་ཙམ་འགྲོ་བསྡད་ཀྱི་འདུག་བ། རེད་དེ་ཡིན་ནའི་ཕར་ངོས་ཀྱི་ཡུལ་ཁོ་ར་བདེན་སྟོང་སྐད་ཆ་གིས་བཤད་མ་སོང་ང་། ད་དབུ་སེམས་ཀྱི་གྲུབ་མཐའ་གཉིས་ཀྱིས་ ཨེ་ནི་ཆོས་ཀྱི་བདག་མེད་ཟེར་ཡ་ཞིག་གསུངས་ནས། གང་ཟག་གི་བདག་མེད་ཀྱི་ཐོག་ལ་ཆོས་ཀྱི་བདག་མེད་ཟེར་ཡ་ཞིག་གསུངས་ནས། ད་ཚུར་ངོས་ནས་གང་ལ་ཡིད་དུ་འོང་བ་དང་མི་འོང་བ་སྣང་སའི་ང་དེ་བདག་མེད་པ་ཅིག་བྱས། གང་ཡིད་དུ་འོང་བ་དང་ཡིད་དུ་མི་འོང་བ་ལ་སྣང་ཡག་གི་ཕ་རོལ་གྱི་ཆོས་དེ་བདག་མེད་པ་རེད་ཟེར་བཤད་ཡོང་གི་ཡོད་རེད། གང་ཟག་གང་ལ་བརྟེན་ནས་བཏགས་པའི་གཞི་ཕུང་སོགས་དེ་ཨེ་ནི་བདག་མེད་པ་རེད་ཟེར་བཤད་ཡོང་གི་ཡོད་རེད། དེ་ལ་ཆོས་ཀྱི་བདག་མེད་ཟེར་རེད། རྒྱ་ཆེ་རུ་འདུག་བ། ཟབ་རུ་འདུག་བ། ད་དེ་མ་ཞིབ་ཕྲ་གི་ད་འགྲོ་མ་དགོས་བྱས་ཙང་། ད་ཨ་ད་འདི་ད་རྩ་བ་ཤེས་རབ་ཀྱི་ད་དགོངས་པ་མཐར་ཐུག་གསུངས་ཡོང་དུས་ཙང་ནས་བདག་མེད་ཕྲ་མོ་དེ་བཤད་ཡོང་གི་ཡོད་རེད། ད་བདག་མེད་ཕྲ་མོ་དེ་ག་རེ་ཟེར་ལབ་ན། ཨ་ནི་ཆོས་རྣམས་ཨ་ནི་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་། ང་ཚོ་ཤེས་རབ་སྙིང་པོའི་ནང་ལ་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་བལྟའོ་ཟེར་ནས་ཟེར་དེ་ཡང་ད་འདི་བཤད་ཀྱི་ཡོད་རེད། བྱས་ཙང་ཀ་སངས་རྒྱས་པའི་གྲུབ་མཐའི་ནང་ལས་ད་མ་གཞི་དེ་གཤམ་ཐོན་ཡོང་གི་རེད། ད་གཤམ་ཐོན་ཡོང་གི་རེད། འོ་ད་དེ་འདྲ་འདྲ་བའི་ད་ལྟ་བ་ཕྲ་ཤོས་དེ་ད་དེ་ཆོས་ཐམས་ཅད་ངོ་བོ་ཉིད་གྲུབ་པས་སྟོང་བའི་ལྟ་བ་དེ་ལྟ་བ་ཕྲ་ཤོས་དེ་རེད། བདག་མེད་ཕྲ་ཤོས་དེ་རེད། བདག་མེད་ཕྲ་ཤོས་དེ་བཤད་ཡོང་དུས་ཙང་ནས་གང་ཟག་གི་བདག་མེད་ཕྲ་ཤོས་དེ་གཅིག་པ་རེད། གང་ཟག་ངོ་བོ་ཉིད་གྲུབ་པས་སྟོང་བ་དེ་གང་ཟག་གི་བདག་མེད་ཕྲ་བ་དེ་རེད། བྱས་ཙང་གང་ཟག་ངོ་བོ་ཉིད་གྲུབ་པར་འཛིན་པ་དེ་གང་ཟག་གི་བདག་འཛིན་ཕྲ་བ་དེ་ཡིན་པ་རེད། དེ་སོང་ཙང་ད་དེ་འདྲ་ཡིན་དུས་ཙང་ནས་ད་དེའི་སྐབས་འདིར་ད་རིགས་པ་འདི་གང་ཟག་གི་བདག་མེད་ཕྲ་རགས་གཉིས་ཀ་ལ་སྒྲུབ་ཡ་ལ་རིགས་པ་འདི་འགྲོ་ས་རེད། གལ་ཏེ་ཕུང་པོ་བདག་ཡིན་ན་སྐྱེ་དང་འཇིག་པ་ཅན་དུ་འགྱུར། གལ་ཏེ་ཕུང་པོ་དེ་བདག་ལ་བཞག་པ་ཡིན་ན། རེད་བ། བདག་ལ་བཞག་པ་ཡིན་ན་ཨེ་ནི། ཕུང་པོ། བྱིས་པའི་དུས་ཀྱི་ཕུང་པོ། རེད་ད་ཨེ་ནི། གཞོན་ནུའི་དུས། དར་མའི་དུས། དར་ཡོལ། རྒན་པོའི་དུས་ཟེར་ནས་ཕུང་པོ་མི་འདྲ་མི་འདྲ་ཡོད་བསྡད་པ་ང་ཚོ་བློ་ལ་ཤར་ཡོང་གི་འདུག་བ། དཔེར་ན་ང་རང་ཚོ་བློ་ལྷན་སྐྱེས་ལ་ཡ། ད་ལྟའི་ངའི་ལུས་འདི་སྐྱེས་པའི་ཁ་ཐུག་ལ་ཡོད་པ་ཅིག་ཕལ་ཆེར་བསམ་འཁོར་མ་རེད་པ། དཔེར་ན་མི་མགོ་དཀར་པོ་ཅིག་ཡིན་ན་སྐྱེས་པའི་ཁ་ཐུག་ནས་མགོ་དཀར་པོ་ཡིན་པ་སུ་ཡིས་དྲན་མ་རེད་པ། མགོ་དམར་པོ་ཅིག་ཡིན་ན་སྐྱེས་པའི་ཁ་ཐུག་ནས་མགོ་དམར་པོ་ཡིན་པ་སུ་ཡིས་དྲན་མ་རེད་པ། ཡིན་ནའི་བསམ་བློའི་ནང་ལ་ཡ། ང་ཟེར་ལུས་ཙང་ནི་དུས་རྒྱུན་ནས་ཡོད་པ་རང་བློ་ལ་ཤར་གྱི་འདུག་བ། རེད་བ། བྱས་ཙང་ཁོ། ང་དེ་ལོངས་སྤྱོད་པ་པོ་དེ་བྱས། ཕུང་པོ་དེ་ལོངས་སྤྱད་བྱ་རེད་བ་ད། ས། བློ་ལ་ཡ་བློ་ལྷན་སྐྱེས་འདི་ཤར་གྱི་འདུག་བ། ང་ཟེར་ལུས་ཙང་ནས། དེ་དང་གང་ལྟར་གང་ཡིན་ནའི་མིན་ནའི། ཅིག་ཁོ་ལུས་ལ་ང་དེ་ལུས་ལ་བརྟེན་ནས་བཏགས་པ་ཡིན་དུས་ཙང་ནས་ལུས་ན་བ་དང་གསོ་བའི་ང་ན་བ་དང་གསོ་བའི་ཐ་སྙད་བྱེད་དགོས་པ་དེ་ཡིན་ནའི་ད། ལུས་དགའ་པོ་ཆགས་དུས་ང་དགའ་པོ་ཆགས་པ་ཟེར་ཡ་རེད་བ། ལུས་ད་དེ་ཚོ་འཕྲད་དེ་ལུས་ཁོ་རང་ང་ལ་བཞག་ན་མ་བསྡད་ཀྱི་ལེན་ཅིག་ད་དེ་འདྲས་ཀྱི་ཐོག་ནས། གལ་ཏེ་ཕུང་པོ་བདག་ཡིན་ན་སྐྱེ་དང་འཇིག་པ་ཅན་དུ་འགྱུར་ཟེར་ནས། ཅིག་ད་དཔེར་ན་ང་ལ་དུམ་བུ་ཅིག་བཤད་ཡ་མི་འདུག་ག་ཕུང་པོ་འདི་ལ་དུམ་བུ་མང་པོ་ཡོད་རེད་པ། རེད་པ། བྱས་ཙང་ཕུང་པོ་ཁོ་རང་ང་བཞག་པ་ཡིན་ན་ཨེ་ནི། ང་དེ་དུམ་བུ་མང་པོ་ཡོད་བསྡད་པ་བཟོ་ཆགས་ཡོང་གི་རེད་པ། བྱས་ཙང་ང་དེ་ཕུང་པོ་དེ་ང་མ་རེད། གལ་ཏེ་ཕུང་པོ་བདག་ཡིན་ན་སྐྱེ་དང་འཇིག་པ་ཅན་དུ་འགྱུར། གལ་ཏེ་ཕུང་པོ་རྣམས་ལས་གཞན་ཕུང་པོའི་མཚན་ཉིད་མེད་པར་འགྱུར། གལ་ཏེ་ང་ཟེར་ཡ་དེ་ཕུང་པོ་ལས་དོན་གཞན་དུ་ཡོད་ན། ཕུང་པོ་ན་བ་དང་ཕུང་པོ་རྒུད་པ་དང་ཕུང་པོ་གསོས་པ་དང་ཕུང་པོ་དར་བའི་སྐབས་ལ་ཨེ་ནི་ང་ན་བ་དང་གསོས་པའི་ཐ་སྙད་སྦྱར་ཤེས་ཀྱི་མ་རེད། ང་དང་ཕུང་པོ་གཉིས་དོན་གཞན་དུ་ཡོད་ན་འབྲེལ་མེད་ཆགས་ཡོང་གི་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས་འོ་ད་རིགས་པ་འདི་གསུངས་པ་རེད། དེ་འདྲ་ཡིན་དུས། ང་རང་ཚོ་བློ་ལ་ང་ཟེར་ཡ་ཅིག་གིས་ཕུང་པོ་ལ་དབང་བསྒྱུར་མཁན་རང་རྐྱ་བ་རེད་བ་བློ་ལ་ཤར་གྱི་ཡོད་རེད་དེ་དེ་ཡོད་མ་རེད། ཕུང་པོའི་གསེབ་ནས་བཞག་ཡ་ཡོད་མ་རེད། ཕུང་པོ་ལས་དོན་གཞན་དུ་བཞག་ཡ་ཡོད་མ་རེད། ཡོད་མ་རེད་ཟེར་དེ་བཤད་པ་རེད། གྲུབ་དོན་དེ་ང་ཟེར་ཡ་དེ་ཕུང་པོ་ལ་བརྟེན་ནས་བཞག་ཙམ་ཞིག་རེད། ཨ་དེ་སོང་རེད་ད། 那在其他的那个宗教里面呢，他们透过信心来去减少我执。我们佛教里面呢，虽然有这个信心可以来减少我执，但是透过这个有信心的同时呢，必须要有这个智慧来去摄受之后呢，才可能减少到所谓的我执。因为就是说，必须要透过断除了这个邪见以后呢，才有办法能够减少到所谓的我执。那所谓的这个我呢，如果我们没有追根究底去寻找它的话呢，所谓的我走了，我去，或者说我生气等等的，有这个我。如果你对这个所谓的空性的缘起的这个道理呢，理解或者不断的去观修之后， བྱམས་ཆོས་དང་། 先共茶。 བྱམས་ཆོས་ཚིག་ག་རེ། བྱམས་ཆོས་ཚིག་ག་རེ། ག་ག་ཨོ། 所以呢，就是说，我所谓的这个我呢，如果你没有追根究底去寻找的话呢，我是确实有时候有，我走，我生气，我等等的都有。但如果呢，你对这个空性的道理，对缘起道理呢有所理解，而且不断的去观修、去修持的时候呢，你对这种的强大的这种的我是会减少的。因此呢，我是有三种的，我的这种执着有三种的。一就是说，没有这种的追根究底当下的我。另外一个就是说我依赖着这个蕴体而所安立的，也就是说我是在蕴体上有的这种我。一般来讲说，所谓的我执呢，它所缘着这个我，所缘着这个蕴体而实现了一个显现，呈现出一个独立的这个我。那这种的呢，就是偏计所执。那这种我执呢，就有偏计所执的这种执着呢，就是说一般我执它所缘着这个我的蕴体而显现出一个独立的这个我呢，那就是说偏计所执的这种我的偏计我执，以及俱生的我执。那俱生我执里面一个比较细微的这个我执。那偏计我执呢，它本身是说，除了蕴体以外呢，就是没有我的。那除了蕴体以外，就是没有我的这种呢，就是说你必须要透过一个宗派，依照宗派的一个见解而所安立的。我虽然就是说，那这种的我就是说我虽然没有就是说这一个独立的，但是呢，在我的蕴体上面就是有一个主宰的我，一个控制我的，能够控制我，能够掌握我，一个主宰的我。那这一种呢，就是说俱生我执的比较粗糙的俱生我执。那另外一种俱生我执比较细微的呢，就是说我虽然在名言上有了，虽然上在名言上没有，但是有自性的我。那这种呢，就是比较细微的，就是在自性上有，但是名言上是虽然是没有，但是它的有自性上，或者说在本来面目上有的这种执着。那这种俱生我执里面比较细腻的俱生我执。那这一种的执着呢，在我们佛教里面的四个宗派都有这种的见解，都有这种的执着。比如说补特伽罗独立的我、独立执著的，或者说实有的这种我。那对着这些道理呢，因为佛教里面讲，我们所谓的这个轮回呢，是有透过无明而所造成的。因为这种无明的当下呢，我们都会在那个轮回当中。那因此呢，要去对治这种的我执。那对治这种我执的相对立的，能够生起什么呢？生起这种能够证到无我的这种智慧。那因此就是说，能够减少了这种的我执之后呢，我对判断一件事情，或者说对它的一种，对一种事物的看的时候呢，就是好的坏的这种看法，这种等等的这种分别心呢，是因此会减少的。那为什么呢？就是因为我们对看到了这个我的执着而造成的，导致我们会造到什么样果。因此呢，我们就生起了对无我的这种呢理解的当下呢，会慢慢增长当下呢，对我的这种执着会减少的。那另外就是说，在中观派以及唯识宗呢，大部分讲的就是法无我，这以上讲的就是人无我的。那在法无我，那法无我就是说，法无我里面讲是我们所缘的境本身是无我的，而且能够所执持这个境的这个慧也是无我的。所以呢，它比较广义的解释。说，因此呢，我们蕴体所依的，就是我们我所谓的我，依赖这个蕴体上而所安立的。而这种安立呢，就是以中观派的一个见解，就是说中观派的就是比较细微的，就是说虽然我所依赖着这个蕴体上所安立的，但是呢，它并没有在一个蕴体上的。所以我本身是，就是说中观派本身讲的一切法都是无自性的，一切法都无自性的容忍，就是如同在那个般若心经里面就在般若心经里面讲，色不异空，空不异色，那么就是照见五蕴皆空，对，是照见五蕴皆空。这一些说明就是说，一切法都是无自性的这个道理。那就是不管是人也好，法都是，就是说都是无自性的。那这种无自性呢，就是比较说比较细微的这个无我的这个道理，法我的道理。那我们在当下呢，就是说，在这个当下呢，就是说我们对这无我的道理比较粗分的无我的道理，因为法我的道理比较细微的无我的道理，一般都讲就是说，除了蕴体以外，蕴体以外的我是找不到的。就是有些人就是说，除了蕴体，就是我就是跟蕴体都是一体的，说除了蕴体以外是找不到我的。那如果照这种的推断推理的方式来看的话呢，我，比如说我的身体来讲说，比如说我在幼年的时候，或者少年的时候、中年的时候、老年的时候呢，有很多的这种的分别。但所谓的这个我呢，就是说，如果除了蕴体以外有一个我的话呢，我们通常讲我在小时候，我在少年的时候呢，我在中年时候，我在老年的时候呢，都没有办法分别的。为什么这种分别大部分都是依赖着看照我们的蕴体、我们的身体的变化而所安立的？比如说，但是呢，不可能就是因为我的身体而变化而所安立以外呢，不可能说我一生下来都是老的，我一生下来是，我如果你没有所缘着这个蕴体来观想的话，我本身是没有办法。就是说，我们现在一个老人家，当一个老人家，我从那个母亲的那个怀胎里面生下来，我不一定是一个老的，从一个小的过程当中慢慢的能够成长上来的。比如说一个白头发的人，他生下来一定不是白头发，可是到了那个经过这种成长的，慢慢会白头发。那这种的分别就是说，当这种的变化的当下呢，我们油然而然的就生起说，我跟蕴体都会在连接在一体了。那就是说，再来讲说，如果蕴体跟我完全是一个不同的话呢，那我们就是说，我老了，或者我生病了，我等等了，是不可能讲这些道理。为什么我跟我的蕴体都是不一样的？所以呢，为什么蕴体的这种变化能够连接到我，就是连累到我也在变化呢？所以呢，那这呢就是讲说在除了蕴体以外的有一个我，这种的看法也是不对的了。我跟蕴体都是完全是不一致的，或者不一体的，这种看法也是不对的了。为什么？因为我就是说，当我们忆念着我的时候呢，它会联想到我的蕴体而去安立，而去执着的。所以因此呢，就是说我跟蕴体不同体的，或者我除了蕴体以外还有一个我，或者说我跟蕴体不一样的这种的看法，这种都是执着的，这种都是套用这个邪执而所引来的一种执着。 哦呀。 对，23页最后的“测非五蕴相”这句话。 འདི་སོང་། ད་དེ་ནས། དེའི་གཞུག་གུ་དེ། བདག་ཉིད་ཡོད་པ་མ་ཡིན་ན་བདག་གི་ཡོད་པ་ག་ལ་འགྱུར། བྱས་དེ་གི། ད་དབུ་མ་པའི་ལུགས། ག་ཚོད་རེད་པ་གི། ད་དབུ་མ་པའི་ལུགས་ནང་བཞིན་བྱས་ནས་ད་མར་ཕྱིན་པ་ཡིན་ན། བདག་བློ་ལ་ཤར་བ་ནང་བཞིན་གྱི་ལྟོས་མེད་རང་དབང་གིས་གྲུབ་པ་ མེད་པ་ཡིན་དུས་ཙང་ནས་བདག་དེ་གི་ལོངས་སྤྱད་བྱའི་ཅིག་ཕུང་སོགས་ཀྱི་ཆོས། ད་ག་ནང་བཞིན་གྱི་ཅིག་ད་སོ་སོའི་ས་ཁང་ཞིང་གཉེན་ཉེ་དུ་ལ་སོགས་པ་ང་ཡི་ང་ཡི་ཟེར་དེ་ཨེ་ནི་ངོ་བོ་ཉིད་ཀྱིས་གྲུབ་པ་ཡོང་གི་མ་རེད། ད་དེ་ལ་ང་དང་ང་ཡི་བ་ཟེར་ལབ་དུས་ཙང་ནས་ང་དང་ང་ཡི་ཟེར་སོ་ཞིག་ད་ལུས་དང་ཁང་ཁྱིམ་དང་གཉེན་བཤེས་དང་དེའི་དེ་ལ་ཕར་འབྲེལ་ཡག་ཅིག་གི་ངའི་ཟེར་ཞིག་འདུག་བ། ཨོ་ད་འདི་ང་ཡི་བ་རྐྱང་རྐྱང་འདི་བསམ་བློ་བཏང་ཡོང་དུས། ག་ས་བཅུག་སྟེ། ཐོག་མར་ངས་ལ་ང་བདེན་གྲུབ་ཏུ་འཛིན། དེ་ནས་ང་ཡི་བ་བདེན་གྲུབ་ཏུ་འཛིན་ནས་ད་དེ་དང་འབྲེལ་ནས་ང་ཡི་ལུས་ང་ཡི་ཨེ་ནི་གཉེན་ཉེ་དུ་ལོངས་སྤྱོད་ལ་སོགས་པ་ལབ་ཡོང་དུས་ཙང་ནས་ཨེ་ནི་གཞི་ནས་ཕར་རྒྱ་རུ་སྐྱེས་ནས་ཡོང་བསྡད་ཀྱི་འདུག་བ། ཆགས་སྡང་སྐྱེ་ས་མང་པོ་ཞིག་ལུགས་སེ་སླེབས་ཡོང་གི་ཡོད་རེད་བ། དེ་ཙང་འོ་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། བདག་རང་བཞིན་གྱིས་མ་གྲུབ་པ། ངས་ནི་བདག་རང་བཞིན་གྱིས་གྲུབ་པ་ཁེགས་ཡོང་དུས་ཙང་ནས། བདག་གི་བ་རང་བཞིན་གྱིས་གྲུབ་པ་ཁེགས་ཡོང་གི་རེད། བདག་གི་ཡོད་པ་ག་ལ་འགྱུར། དེ་ལྟར་བདག་དང་། ཨ་ནི་ད་ལོངས་སྤྱོད་པ་པོའི་བདག་དང་། ལོངས་སྤྱད་བྱའི་ཕུང་སོགས་ཀྱི་ཆོས་འདི་ཐམས་ཅད་ལོ། ངོ་བོ་ཉིད་ཀྱིས་གྲུབ་པ་མེད་བསམ་པ་ཅིག་གི་ཐག་ཆོད་པ་ཅིག་གི་བློ་ཅིག་སླེབས་པ་ཡིན་ན། ངོ་བོ་ཉིད་ཀྱིས་གྲུབ་པར་ཅིག་གཞི་ཕུག་ནས་ངོ་བོ་ཉིད་ཀྱིས་ཡོད་པར་འཛིན་པའི་བློ་དེ་ལ་ཕར་ག་ལེ་ག་ལེ་ག་ལེ་ཕར་ཤུགས་བཅག་ཡོང་གི་ཡོད་རེད། ཁ་ཚིག་ནས་ཁ་ནས་ངོ་བོ་ཉིད་ཀྱིས་གྲུབ་པ་ཟེར་གྱི་ཁྱད་པར་སྦྱར་མེད་ནས་བློའི་གཞི་ཕུག་དེ་ཇི་ལྟར་སྣང་བ་ནང་བཞིན་ཡོད་པ་ལ་ང་ཚོས་ཆ་བཞག་པ་རེད་བ། སྣང་ལུགས་ག་འདྲ་ཞིག་སྣང་གི་ཡོད་ཟེར་ལབ་ན་ཕར་ངོས་ནས་ཡོད་པ་ཞིག་སྣང་གི་འདུག་བ། ཕར་ངོས་ནས་ཡོད་པ་ནང་བཞིན་ཅིག་ཡོད་རེད་པས་ཟེར་ལབ་པ་ཡིན་ན། ཕར་ངོས་ནས་ཡོད་པ་ནང་བཞིན་ཅིག་ཡོད་པ་ཡིན་ན་བཙལ་ན་གསལ་གསལ་འགྲོ་དགོས་རེད་བ། དེ་མི་འདུག་ག་ཕར་ངོས་ནས་ཡོད་པ་ཅིག་སྣང་གི་ཡོད་རེད། ཕར་ངོས་ནས་ཡོད་པའི་ཆོས་ཅིག་ཡོད་ན་དེའི་ཡོད་ལུགས་བཏགས་དོན་བཙལ་ན་གསལ་རུ་གསལ་རུ་གསལ་རུ་འགྲོ་དགོས་ཡ་ཅིག་ལ་ཁོ་གསལ་རུ་གསལ་རུ་འགྲོ་རྒྱུའི་ཚབ་ལ་གང་ཡང་རྙེད་ཡ་མི་འདུག་ག་དཔེར་ན་ཕུང་པོ་ལ་བརྟེན་ནས་བདག་བཏགས་པ་རེད། དེ་འདྲ་ཡིན་དུས་བདག་ཟེར་དེ་ཕར་བཙལ་ག་ཕྱིན་པ་ཡིན་ན། ཕུང་པོ་ཞིག་རྙེད་ཡོང་མ་གཏོགས་བདག་ཁོ་རྙེད་མི་འདུག་བ། ཕུང་པོ་ཁོ་ཡི་གཟུགས་ཀྱི་ཕུང་པོ་ཟེར་ནས་ལུས། དཔེར་ན་ངའི་ལུས་ཟེར་ལབ་དུས། མགོ་ནས་རྐང་མཐིལ་བར་དུ་བ་ཆ་ཤས་སུ་ནས་ལུས་ངོ་མ་དེ་ག་གི་རེད་ཟེར་ལབ་པ་ཡིན་ན། དེའི་ལུས་ཀྱི་ཆ་ཤས་རེད། དེའི་ལུས་ཀྱི་ཆ་ཤས་ཟེར་ཕར་བསལ་རེ་རྗེས་ལ། ཆ་གང་ལ་ལྡན་སའི་ཆ་ཅན་ལུས་དེ་རྙེད་མི་འདུག་བ། སེམས་ལ་བརྩི་བ་ཡིན་ནའི། ཤེས་རྒྱུད་ཤེས་རྒྱུན་ཟེར་ནས་ལབ་བསྡད་ཡ་དེ། སེམས་དཔེར་ན་དབང་པོའི་ཤེས་པ། ཨེ་ནི་ཡིད་བློའི་ཤེས་པ། སད་དུས་ཀྱི་ཤེས་པ། རྨི་ལམ་གྱི་གནས་སྐབས་ཀྱི་ཤེས་པ། ཨེ་ནི་གཉིད་དུས་ཀྱི་ཤེས་པ་ཟེར་ནས་འདུག་སེ་ཕར་ཕྱེ་བ་ཡིན་ན། ང་ཚོས་གང་ཟག་གང་ལ་བརྟེན་ནས་བཏགས་པའི་ཤེས་པའི་རྒྱུད་ཟེར་ཁོ་ངོ་ཐོག་དེ་ག་གི་རེད་ཟེར་ག་ཕྱིན་པ་ཡིན་ན་རྙེད་ཡ་མི་འདུག་བ། དཔེར་ན་སངས་རྒྱས་བཅོམ་ལྡན་འདས་ང་རང་ཚོ་སྐྱབས་སུ་འགྲོ་སའི་ཡུལ་ད་སྟོན་པ་བླ་ན་མེད་པ་རེད། ད་དེ་ཡང་ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེར་མེད་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན་ཟེར་ནས་རབ་བྱེད་22པའི་དབུ་དེ་འདི་གསུངས་འདུག་བ། ད་དེ་རེད། དེ་བཞིན་གཤེགས་པ་རྙེད་ཡ་མི་འདུག་བ། དེ་དང་དེ་འདྲ་གི་ཆོས་གང་དང་གང་ཡིན་ནའི། སྟོང་པ་ཉིད་བཙལ་ག་ཕྱིན་པ་ཡིན་ན་རྙེད་ཡ་མེད་དེ་ངེས་ཅིག་ཙང་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད། ག་ས་འདི་ཅི་བཤད་པ་ཅིག་མིན་ནས། ཙང་དེ་ལྟ་བུའི་སྒོ་ནས་ཨེ་ནི། ལོངས་སྤྱོད་པ་པོའི་གང་ཟག་བདག་དང་། ལོངས་སྤྱད་བྱའི་ཕུང་སོགས་ཀྱི་ཆོས་འདི་ཐམས་ཅད་ལོ། བཏགས་དོན་བཙལ་ན་རྙེད་རྒྱུ་མེད་དོ་ཞེས་མཐོང་ཡོང་དུས་ཙང་ནས་ཇི་ལྟར་སྣང་བ་ནང་བཞིན་བདེན་པར་མེད་པ་ཅིག་བློ་ལ་ངེས་ཡོང་ངེས་ཅིག་ཇི་ལྟར་སྣང་བ་ནང་བཞིན་མ་གྲུབ་ཐག་ཆོད་ཡིན་བསམ་ནས་ཐག་ཆོད་པ་ཅིག་སེམས་ལ་ཤར་ཡོང་དུས་ཙང་ནས་ཨེ་ནི་བློའི་གཞི་ཕུག་དེ་སྣང་བ་ནང་བཞིན་ཡོད་ཤག་ཤག་བརྩིས་བསྡད་ཡག་གི་བློ་ཁོ་ལ་གནོད་ཡོང་ངེས་ཅིག་ཨེ་ནི་འདི་གོམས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 ་ཡོང་དུས་ཙང་ནས་ངེས་པ་ཤུགས་ཆེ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 ་རུ་འགྲོ་བསྡད་ཡག་ཅིག་ཨེ་ནི་རིམ་པས་ཀྱི་ཞི་གནས་ཀྱི་ཏིང་ངེ་འཛིན་ཞིག་སྐྱེ་རོགས་བྱས་ན་ཞི་གནས་ཀྱི་བློ་རྩེ་གཅིག་པའི་ཏིང་ངེ་འཛིན་དེ་གི་རོགས་བྱས་ནས་དེ་འདྲ་བའི་བདག་མེད་རྟོགས་པའི་ཤེས་རབ་ལ་ཡ་ཨེ་ནི་མུ་མཐུད་ནས་གོམས་པ་ཡིན་ན་ཨེ་ནི་མཐོང་ལམ་ཐོབ་ཡག་གི་ད་རེ་བ་རྒྱག་ས་དེ་འདུག་ག་ད་དེ་འདྲ་རེད་ཤག་ཙང་ད་འདིར་བཞག་བདག་དང་བདག་གི་ཞི་བའི་ཕྱིར། ངར་འཛིན་ང་ཡི་འཛིན་མི་འགྱུར། ངར་འཛིན་ང་ཡི་འཛིན་མེད་གང་། དེ་ཡང་ཡོད་པ་མ་ཡིན་ཏེ། དེ་རེད་བཞག་ད་ཡང་བློའི་གཞི་ཕུག་དེ། ཡང་འདི་ཕལ་ཆེར་དེ་མ་བཅག་ནས་འགྲིག་མི་འདུག་བསམ་གི། ཡི་གེ་རྟགས་དེ་བདག་མེད་རགས་པ་གཏན་ལ་ཕབ་པའི་དབང་དུ་བྱས་གཅིག་བཅག་ད་འདིའི་གཤམ་དེ། ངར་འཛིན་ང་ཡི་འཛིན་མི་འགྱུར། མ་འཛིན་མི་འགྱུར་ཟེར། ངར་འཛིན་ང་ཡིར་འཛིན་མེད་གང་། དེ་ཡང་ཡོད་པ་མ་ཡིན་ཏེ། ངར་འཛིན་ང་ཡིར་འཛིན་མེད་པར། གང་གིས་མཐོང་བས་མི་མཐོང་ངོ་། ཟེར། ད་དེ་གང་ཟག་བདག་མེད་རགས་པའི་དབང་དུ་བྱས་པ་ཡིན་ན། དེ་འདྲའི་གི་གང་ཟག་བདག་མེད་སྒོམ་མཁན་གྱི་ང་ཚུགས་ཐུབ་པ་ཞིག་བློ་ལ་ཤར་ཡོང་གི་ཡོད་རེད་པ། རེད་པ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ཅིག་བློ་ལ་ཤར་ནས་ཡང་། གང་ཟག་ངོ་བོ་ཉིད་ཀྱིས་གྲུབ་པའི་གང་ཟག་ཅིག་བློ་ལ་ཤར་ཡོང་གི་འདུག་པ། ཟེར་བ་ད་དེ་འདྲ་ཞིག་བསམ་པ་ཡིན་ནའི། ང་དང་ག་སོགས་ངར་འཛིན་པ། ངར་འཛིན་པའི་ད་ག་སོགས་རེད་པ་གི། འཛིན་པ་རགས་པ་བཀག་ཙམ་ཞིག་གིས་ཨེ་ནི་སྟོང་ཉིད་ཕྲ་མོ་རྟོགས་ཡོད་མ་རེད། གང་ཟག་བདག་མེད་ཕྲ་མོ་རྟོགས་ཡོད་མ་རེད། དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་ངེས་དེ་ཡོད་རེད་དེ། གང་ཟག་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་ཡོད་པ་དེ་སྲིད་དུ་ཨེ་ནི་སྐྱོན་ཡོད་རེད། དེ་ནི་བདག་མེད་ཕྲ་མོ་རྟོགས་ཡོད་མ་རེད། གང་གིས་མཐོང་བས་མི་མཐོང་ངོ་། ནང་དང་ཕྱི་རོལ་ཉིད་དག་ལ། བདག་དང་བདག་གི་མཉམ་ཟད་ན། ཉེ་བར་ལེན་པ་འགག་འགྱུར་ཞིང་། དེ་ཟད་པས་ན་སྐྱེ་བ་ཟད། ནང་ལབ་དུས་ང་ཟེར་དེ་བྱས། ཕྱི་རོལ་ལབ་དུས་བདག་གི་བ་དེ་བྱས། ཨ་ནི་བདག་གི་བ་བདག་གི་བའི་བདག་གི་བ་ད་བཅད་ཡག་གི་ཕྱི་ནང་གི་ཆོས་དེ་བྱས་ནི། དེ་དག་ལ་བདག་དང་བདག་གི་མཉམ་ཟད་ན། ཉེ་བར་ལེན་པ་འགག་འགྱུར་ཞིང་། ཉེ་བར་ལེན་པ་ལབ་དུས་ཡི་གེ་སྲེད་པ་དང་ལེན་པ་ཟེར་ནས་ཡི་གེ་བཤད་ཡོད་པ། ཅིག་ག་སོགས་རེད་པ་གི་བདེ་བ་སྐྱེ་སའི་ཡུལ། ད་རྐྱེན་རུ་དེ་འདི་ཡི་དེ་ལ་ཡ་ཆགས་པའི་བློ་ཞིག་རེད་པ། ད་འདི་ཡི་དེ་ཕ་ཨེ་ནི་ཁོ་ང་ཡི་ལོངས་སྤྱད་བྱ། ང་ཡི་བདེ་སྐྱིད། ང་ཡི་བདེ་སྐྱིད་ཡོང་ཡག་གི་གཞི་རྟེན་ཟེར་ཡག་ཁོ་ཤུགས་ཆུང་འགྲོ་བསྡད་ཀྱི་འདུག་བ། ཕྱོགས་གཅིག་ནས་ང་ཁོ་རེ་ང་མེད་བསམ་པའི་བློ་ཞིག་ལས། ཕ་གིའི་ཆགས་སྡང་སྐྱེ་སའི་ཡུལ་དེ་ཡི་དེ་ངོ་བོས་མ་གྲུབ་བསམ་པ་ཞིག་སྣང་བ་ལྟར་དུ་མེད་བསམ་པ་ཞིག་བློ་ལ་སླེབས་ཡོང་དུས་ཙང་ནས་ད། ག་སོགས་རེད་པ་ངས། དཔེར་ན། སྡུག་བསྔལ་ལ་འབྲལ་བར་འདོད་པའི་སྲེད་པ། རེད་པ། ཚོར་བ་བདེ་བ་མི་འབྲལ་བར་འདོད་པའི་སྲེད་པ་ཟེར་དེ་དེ་ད་ཤུགས་ཆུང་འགྲོ་བསྡད་ཀྱི་འདུག་བ། ཟེར་དུས་ཡིན་དུས་ཙང་ནས། ཉེ་བར་ལེན་པ་འགག་འགྱུར་ཞིང་། དེ་ཟད་པས་ན་སྐྱེ་བ་ཟད། སྲེད་ལེན་གྱི་གསོས་འདེབས་མཁན་མེད་དུས་ཙང་ནས་སྲིད་པའི་རྟེན་འབྲེལ་འགྲུབ་ཀྱི་མ་རེད། དེ་ཡིན་དུས་ཙང་ནས་ཨེ་ནི་སྐྱེ་བའི་རྟེན་འབྲེལ་འགྲུབ་ཀྱི་མ་རེད། ད་དེ་རིམ་པས་ཀྱི་ཁོ་གོམས་པ་ལ་བརྟེན་ནས་མཐར་ཨེ་ནི་ཉོན་མོངས་ཀྱི་རྩ་བ་ཨེ་ནི་ད་མ་རིག་པ་ད་ལུགས་འདིས་དབུ་མ་པའི་ལུགས་ཀྱིས་གསུངས་ཡོང་དུས་ཙང་ནས་ག་ས། ག་ས་ཅིག་ཡིན་པས་ནི། རྒྱུ་དང་རྐྱེན་ལས་སྟོང་ཉིད་70་པ། མགོན་པོ་ཀླུ་སྒྲུབ་སྟོང་ཉིད་70་པའི་ནང་ལ་ཡ། རྒྱུ་དང་རྐྱེན་ལས་སྐྱེ་དངོས་རྣམས། ཡང་དག་པར་ནི་རྟོགས་པ་གང་། དེ་ནི་སྟོན་པས་མ་རིག་གསུངས། རྒྱུ་དང་རྐྱེན་ལས་ད་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་འཛིན་པ་དེ་འདྲ་པོ་དེ་གཅིག་པོ་མ་རེད། ད་རྒྱུ་དང་རྐྱེན་ལས་སྐྱེས་པའི་དངོས་པོ་དེ་ཡིན་ཏེ། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་དུས་ཙང་ནས་རང་གྲུབ་པ་དེ་གཞན་ལ་ལྟོས་པ་རེད་པ། རང་ཉིད་གྲུབ་པ་དེ་རྒྱུ་རྐྱེན་ལ་ལྟོས་པ་ཡིན། ལྟོས་པ་དེ་སྤྱིར་ལྟོས་པས་གྲུབ་པ་ཅིག་ཡིན་པ་ཡིན་ཙང་རྒྱུ་རྐྱེན་ལ་ལྟོས་ཆོག་གི་ཡོད་རེད་པ། ལྟོས་མི་དགོས། ལྟོས་པ་མེད་པར་གྲུབ་པ་ཡིན་ན་རྒྱུ་རྐྱེན་ལ་ལྟོས་དགོས་མ་རེད་པ། ས་རྒྱུ་རྐྱེན་ལ་ལྟོས་པ་མཐོང་ཆོས་སུ་ང་ཚོ་ཡོད་བསྡད་པ་དེ་གིས་ག་རེ་མཚོན་གྱི་ཡོད་རེད་ལབ་པ་ཡིན་ན། འབྲས་བུའི་ཆོས་དེ་དང་དེ་གྲུབ་ཡག་དེ། ལྟོས་མེད་རང་དབང་གིས་གྲུབ་པ་མེད་པ་དེ་ཤེས་ཡོང་གི་འདུག་བ། ད་ལྟོས་པ་མེད་པ་ཅིག་ཡིན་པ་ཡིན་ན་ང་རང་ཚོ་བློ་ལ། རང་རང་གི་ངོས་ནས་ཡོད་པ་ཅིག་བློ་ལ་ཤར་ཡོང་གི་འདུག་བ། རང་རང་གི་ངོས་ནས་གྲུབ་པ་ཅིག་བློ་ལ་ཤར་ཡོང་གི་འདུག་བ། རང་རང་གི་ངོས་ནས་གྲུབ་པ་ཅིག་བློ་ལ་ཤར་བ་ནང་བཞིན་གྱི་དོན་ལ་གནས་ཡོད་ན་ལྟོས་པ་དེ་ཡོང་ཤེས་མ་རེད་བ། ལྟོས་པ་དེ་ཡོང་མ་ཤེས་དུས་རྒྱུ་རྐྱེན་ལ་ལྟོས་པ་དེ་ཡོང་མ་རེད་བ། ས་དེ་འདྲ་ཡིན་དུས། རྒྱུ་དང་རྐྱེན་ལས་སྐྱེ་དངོས་རྣམས། ཡང་དག་པར་ནི་རྟོགས་པ་གང་། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་བསྡད་མཁན་གྱི་ཆོས་དེ་ཡིན་ཏེ། ལྟོས་མེད་རང་དབང་གིས་གྲུབ་པ་ལྟ་བུ་བློ་ལ་ཤར་གྱི་ཡོད་རེད། ཤར་བ་ནང་བཞིན་ཅིག་ཡོད་མ་རེད། རྒྱུ་དང་རྐྱེན་ལས་སྐྱེ་དངོས་ཡང་དག་པར་ནི་རྟོགས་པ་གང་། ཡང་དག་པར་རྟོགས་པ་དེ་སྟོན་པས་མ་རིག་པར་གསུངས་པ་རེད། ད་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་འཛིན་ལ་མ་རིག་པ་ཟེར་དེ་མིན་པ་བྱས། ད་གཏིང་ཟབ་རུ་ཕྱིན་ནས། ས་དེ་འདྲ་ཡིན་དུས་ད་མ་རིག་པ་ལས་གཉིས་བཤད་པ་རེད། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ། ག་ས་གཅིག་པུ་དེ། ལས་འབྲས་ལ་རྨོངས་པའི་མ་རིག་པ་གཉིས་བཤད། ད་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཟེར། ལས་འབྲས་ལ་རྨོངས་པའི་མ་རིག་པ་དེ་ད་ཕལ་ཆེར་གཅིག་པ་རེད། གྲུབ་མཐའ་གོང་འོག་ཚང་མ་གཅིག་པ་ཡིན་གྱི་རེད། ད་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཟེར་ཡ་དེ་ལ་ད་ཕྲ་རགས་བཞག་བྱས། དེ་ཁོ་ན་ཉིད་འཇོག་ཚུལ་ལ་ཕྲ་རགས་ཡོད་པ་ཡིན་དུས་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ལ་ཕྲ་རགས་ཡོང་གི་རེད་པ། ད་ཨ་ད་དེ་ད་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཕྲ་མོ་དེ་བཤད་ཡོང་དུས་གཏི་མུག་བདེན་འཛིན་དེ་བཤད་ཡོང་གི་ཡོད་རེད། བྱས་ནས་འོ་ད་ག་ས་ཨ་ད་དེ་བཤད་དེ་རྒྱུ་དང་རྐྱེན་ལས་སྐྱེ་དངོས་རྣམས། ཡང་དག་པར་ནི་རྟོགས་པ་གང་། དེ་ནི་སྟོན་པས་མ་རིག་གསུངས། དེ་ལས་ཡན་ལག་12་འབྱུང་། གསུངས་བཞག། ད་ག་ནང་བཞིན་གྱི་ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། འོ་ན་གཏི་མུག་དེ་ག་འདྲ་ཞིག་རེད་ལབ་པ་ཡིན་ན། གཏི་མུག་གི་འགལ་ཟླ་ག་འདྲ་ཞིག་རེད། གཏི་མུག་དེ་ག་འདྲ་ཞིག་རེད་ལབ་ན། ག་ས་དེ་ཞུ་གི་དེ་ཅི་ཡོད་ནི། རྟེན་ཅིང་འབྲེལ་བར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར། རྟེན་འབྲེལ་གྱི་དེ་ཁོ་ན་ཉིད་མཐོང་བ་ཡིན་ན་གཏི་མུག་མེད་པ་ཆགས་ཀྱི་རེད། རྟེན་ཅིང་འབྲེལ་བར་འབྱུང་མཐོང་ན་གཏི་མུག་འབྱུང་། དེ་ལ་འབད་པ་ཀུན་གྱིས་འདིར། གཏམ་འདི་ཐོག་མར་བསྙད་པར་བྱ་ཞེས་གསུངས་བཞག་མ་རེད་པས། ད་དེ་ཚིག་གཅིག་ཡོད་རེད། ད་ད་ག་ནང་བཞིན་གྱི། བཞི་བརྒྱ་པའི་ཚིག་གི། ག་ས། གང་ལ་བརྟེན་ནས་འབྱུང་ཡོད་པ། དེ་ནི་རང་དབང་མི་འགྱུར་རོ། ཆོས་གང་ཕྱི་ནང་གི་ཆོས་གང་དང་གང་ཡིན་ན་ཡང་། རྐྱེན་གཞན་ལ་ལྟོས་པའི་སྒོ་ནས་གྲུབ་པ་ཡིན་པ་ཡིན་ན། ལྟོས་མེད་རང་དབང་གིས་གྲུབ་པས་སྟོང་བ་རེད། གང་ལ་བརྟེན་ནས་འབྱུང་ཡོད་པ། དེ་ནི་རང་དབང་མི་འགྱུར་རོ། འདི་ཀུན་རང་དབང་མེད་པ་སྟེ། འདི་ལབ་དུས་བདག་ལ་བརྩིས་ནས། བདག་གིས་མཚོན་པའི་སྣང་ཞིང་སྲིད་པའི་ཆོས་འདི་ཐམས་ཅད། འཁོར་འདས་ཀྱི་ཆོས་འདི་ཐམས་ཅད་རང་དབང་གིས་གྲུབ་པ་ཡོད་མ་རེད། འདི་ཀུན་རང་དབང་མེད་པ་སྟེ། དེས་ན་བདག་ནི་ཡོད་མ་ཡིན། ག་ས། བདག་མེད་ཟེར་ཡག་གི་མེད་རྒྱུའི་བདག་དེ་རང་དབང་ལ་བརྩིས་པ་རེད། ད། ཆོས་ཀུན་རང་དབང་གིས་གྲུབ་པ་མེད་པ། རྐྱེན་གཞན་ལ་ལྟོས་ནས་གྲུབ་པ་ཡིན་དུས་ཙང་ནས་རང་དབང་གིས་གྲུབ་པའི་ངོ་བོས་སྟོང་བ་རེད། དེ་འདྲ་ཡིན་དུས་རང་དབང་བའི་བདག་གིས་སྟོང་བ་རེད། དེ་འདྲ་ཡིན་དུས་བདག་མེད་པ་རེད་ཟེར་འདི་གསུངས་ཡིན་པ་རེད། སོ་འདི་བཤད་ཀྱི་འདུག་བ། ད་ག་ད། ཆོས་རྣམས་ཕྱི་དང་ནང་གི་ཆོས་རང་བཞིན་གྱིས་གྲུབ་པར་འཛིན་པའི་ངོ་བོ་ཉིད་ཀྱིས་ཡོད་པར་འཛིན་པའི་འཛིན་པ་དེ་ད། མ་རིག་པ་རྩ་བ་ད་དེ་བཞག་གི་ཡོད་རེད། སོང་ཙང་འོ་ད་དེ་འདྲའི་གི་ནི་མ་རིག་པ་དེ། ག་སོ་ད་མ་རིག་པ་དེའི་དབང་གིས་བྱུང་བའི་ཨ་ནི་ཡན་ལག་12་དེ་ཡི་ཚང་མ་ལ་ཕར། ཡན་ལག་སྔ་མ་སྔ་མ་འགགས་ན། མ་རིག་པ་འགགས་ན་འདུ་བྱེད་འགག་འདུ་བྱེད་འགགས་ན་རྣམ་ཤེས་འགག་དེ་དེ་མ་བྱས་ནས་ཨ་ནི་རྒ་ཤི་འགག་འགྲོ་གི་རེད། རྒ་ཤི་ལ་སོགས་པ་དེའི་དེ་ཕྱི་མ་ཕྱི་མ་འགག་པ་ལ་སྔ་མ་སྔ་མ་འགག་པ་ལ་ལྟོས་ཀྱི་རེད། དེའི་དེ་གཅིག་གཅིག་ལ་ལྟོས་ནས་བསྡད་དེ་ཡོད་རེད། གཅིག་གཅིག་ལ་བརྟེན་ནས་བྱུང་བསྡད་ཡོད་རེད། ད་འདི་གསུང་གི་ཡོད་རེད། ད་བྱས་ནས་དེ་འདྲ་ཡིན་དུས་ལས་དང་ཉོན་མོངས་ཟད་པའི་མཐར། ཉོན་མོངས་པ་ཟད། ཉོན་མོངས་པ་དེའི་དབང་གིས་ཨ་ནི་གསར་དུ་བསགས་ཡག་གི་ལས་རྒྱུན་ཆད་པ་དང་སྔར་བསགས་ཀྱི་ལས་ལ་གསོས་འདེབས་བྱེད་མེད་པ་ཆགས་པའི་ཁ་ཐུག་ལ་ཨ་ནི་ཐར་པ་ཐོབ་པ་རེད། ད་འོ་ན་ཐར་པའི་ངོ་བོ་དེ་ག་རེ་ཟེར་ལབ་ན། སེམས་སྟེང་གི་ཆོས་ཉིད་དེ་ཐར་པའི་ངོ་བོ་ལ། ཐར་པའི་ངོ་བོ་དེ་སེམས་ཀྱི་སྟེང་གི་ཆོས་ཉིད་དེ་ཡིན་པ་རེད། རེད་ད། ད་འོ་ན་ལས་དང་ཉོན་མོངས་ཟད་པའི་ཐར་གྱི་ཡོད་ན་དེ་ག་འདྲས་རེད་ཟེར་ལབ་ན། ཕུང་པོ་དེ་ལས་ཉོན་གྱི་ག་ས་ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོ་དེ་ལས་ལས་སྐྱེས་པ་རེད། ལས་དེ་ཉོན་མོངས་པ་ལས་སྐྱེས་པ་རེད། ཉོན་མོངས་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལས་སྐྱེས་པ་རེད། དེ་ཡི་དེ་བདེན་འཛིན་གྱི་སྤྲོས་པ་ལས་སྐྱེས་པ་རེད། གཏི་མུག་བདེན་འཛིན་བཤད་ཆོག་པ། གཏི་མུག་བདེན་འཛིན་གྱི་སྤྲོས་པ་ལས་སྐྱེས་པ་རེད། དེ་འདྲ་ཡིན་དུས་ཙང་ནས་གཏི་མུག་བདེན་འཛིན་གྱི་སྤྲོས་པ་དེ་སྟོང་པ་ཉིད་ཕྱིན་ཅི་མ་ལོག་པར་མཐོང་བའི་བློ་དེ་གོམས་པའི་སྒོ་ནས་ཨ་ནི་བདེན་འཛིན་གྱི་སྤྲོས་པ་དེ་འགག་འགྲོ་གི་རེད། བདེན་འཛིན་གྱི་སྤྲོས་པ་དེ་འགག་ནས་ཨ་ནི་བདེན་འཛིན་གྱི་སྤྲོས་པ་ལས་བྱུང་བའི་ག་ས་ལས་ཉོན་དང་ཨ་ནི་དེའི་འབྲས་བུ་སྡུག་བདེན་དེ་ཚང་མ་ལ་འགག་འགྲོ་གི་རེད། ད་འགོག་བདེན་དེ་གསུངས་སོང་། འགོག་བདེན་ཐར་པ་དེ་གསུང་གི་འདུག་ག་སྟོང་པ་ཉིད་ཀྱིས་འགག་པར་འགྱུར། ད་ཡང་བདག་མེད་ཕྲ་རགས་ཆེ་ཡིན་དུས་ཙང་ནས། ལས་དང་ཉོན་མོངས་ཟད་པའི་མཐར་ཟེར་ཡ་དེ། བདེན་འཛིན་ཤེས་སྒྲིབ་ཀྱི་དབང་དུ་བྱས། གང་ཟག་གི་བདག་འཛིན་རགས་པ་དེ་ཉོན་སྒྲིབ་ཀྱི་དབང་དུ་བྱས། དེ་འདྲ་འདྲ་བའི་གང་ཟག་གི་བདག་འཛིན་རགས་པ་སྤངས་པས་ཐར་པ་ཐོབ་ཀྱི་རེད། དེ་དག་སྤྲོས་ལས་སྤྲོས་པ་ནི་ཟེར་ཡ་དེ། ད་བདག་འཛིན་ཕྲ་མོ་བཞག་ནས་ཆོས་ཀྱི་བདག་འཛིན་བཞག་ནས་ཆོས་ཀྱི་བདག་འཛིན་དེ་ཨ་ནི་ཆོས་ཀྱི་བདག་མེད་རྟོགས་པའི་སྒོ་ནས་ཆོས་ཀྱི་བདག་འཛིན་སྤངས་ནས་ཨ་ནི་མི་གནས་པའི་མྱང་འདས་ཐོབ་ཀྱི་རེད། སློབ་དཔོན་ལེགས་ལྡན་ལྟ་བུས་འདུག་སེ་བཀྲལ་གནང་ཡིན་པ་རེད། ད་སངས་རྒྱས་བསྐྱངས་དང་ཟླ་བ་གྲགས་པས་ཀླུ་སྒྲུབ་ཀྱི་དགོངས་པ་ཇི་མ་ཇི་བཞིན་པ་བཀྲལ་ཡོང་དུས་ཙང་ནས་བདེན་འཛིན་གཉིས་པོ་དེ་ལ་བདག་མེད་གཉིས་ལ་ཕྲ་རགས་བཞག་གི་ཡོད་མ་རེད། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཟེར་ཡ་དེ་སྟོང་གཞིའི་སྒོ་ནས་ཁྱད་པར་བཞག་གི་མ་གཏོགས། དགག་བྱའི་ཕྲ་རགས་མེད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེའི་ལྡོག་ཕྱོགས་ཀྱི་འཛིན་པ་དེ་ལས་འཛིན་པ་ཕྲ་རགས་སྐད་ཆ་བཤད་ཀྱི་ཡོད་མ་རེད། འོ་དེ་འདྲ་ཡིན་པ་རེད། ད་དེ་འདྲ་ཡིན་དུས་གང་ཟག་གི་བདག་འཛིན་དེ་ཆོས་ཀྱི་བདག་འཛིན་ལ་བཞག་གི་ཡོད། གང་ཟག་གི་བདག་འཛིན་དེ་ཆོས་ཀྱི་བདག་འཛིན་དེ་ཉོན་མོངས་ལ་བཞག་གི་ཡོད་རེད། ཆོས་ཀྱི་བདག་འཛིན་གྱི་གཞི་བྱས་ནས་གང་ཟག་གི་བདག་འཛིན་སྐྱེ་གི་ཡོད་པ་ཡིན་དུས་ཙང་ནས་ཆོས་ཀྱི་བདག་འཛིན་དེ་དམིགས་པ་ཁ་ཁ་བྱས་ནས་ཕུང་སོགས་རང་བཞིན་གྱིས་གྲུབ་པར་འཛིན་པའི་བློ་ཆགས་བསྡད་ཡོད་རེད། གཅིག་པུ་དེ་གང་ཟག་རང་བཞིན་གྲུབ་པར་འཛིན་པའི་བློ་ཆགས་བསྡད་ཡོད་རེད། གང་ཟག་ཟེར་ང་སྙམ་པའི་བློ་སྐྱེ་དུས་ཙང་ནས་ཕུང་པོ་བློ་ཡུལ་དུ་བྱས་པའི་སྒོ་ནས་ ང་སྙམ་པའི་བློ་སྐྱེ་གི་འདུག་ག། ས་དེ་འདྲ་ཡིན་དུས་སྔོན་ལ་ཕུང་པོ་བདེན་པར་ཕུང་པོ་བདེན་གྲུབ་ཏུ་འཛིན་པའི་འཛིན་པ་དེ་ཆོས་ཀྱི་བདག་འཛིན་དེ་གཞི་བྱས་ནས་ཨེ་ནི་གང་ཟག་གི་བདག་འཛིན་སྐྱེ་གི་རེད། དེ་གསུངས་འདུག་ག། སོང་བ་དེ་འདྲ་ཡིན་དུས་ཙང་ནས། དེ་ཡང་མགོན་པོ་ཀླུ་སྒྲུབ་ཀྱིས་ག་ས། ཟིན་མེད་ད། ད་དེ་མི་འདུག་ད། གཞན་ནི་ད་བ་དེ་འདྲ་རེད། སྟོང་པ་ཉིད་ཀྱིས་འགག་པར་འགྱུར། འོ་དེ་གསུངས་ཤག། འོ་རེད། མགོན་པོ་ཀླུ་སྒྲུབ་ཀྱིས་ཇི་སྲིད་ཕུང་པོར་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་དེ་ལས་ལས་ཀྱང་ནི་སྐྱེ་བ་ཡིན་གསུངས་ཤག། ད་དེ་གིས་གང་ཟག་གི་བདག་འཛིན་གྱི་རྩ་བ་དེ་ཆོས་ཀྱི་བདག་འཛིན་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྲིད་པའི་རྩ་བ་ཆོས་ཀྱི་བདག་འཛིན་ད་ག་སྲིད་པའི་རྩ་བ་བྱས་ཡོང་གི་རེད། དེ་འདྲ་ཡིན་དུས་ཙང་དེ་ཉོན་མོངས་རེད་ཟེར་ཏེ་གསུངས་འདུག་བ། 中观派呢，他们会讲到，就是说，若这个所谓的我呢，他就是不执着的这种我。我是，假如就是我是有执着的话呢，那我所受用的，我及我所有、我受用的呢，这些呢，都是有自性的。那我们为什么会有这样？就是我及我所有的这些呢，我及我所有的这些都是有执着呢？他那种生起的方式呢，就是说，首先我们会对我的这种执着，再来就是说对自己的眷属以及亲朋好友，对这种的真实的执着、谛的执着，那依照这种次第慢慢生起的。那本身我是没有自性的，我没有自性的同时呢，我所有的，我所有也是无自性的。同样道理，我所受用的也是无自性的。那我们在平常在修持的过程当中呢，也就是讲我是无自性的，可是我及我所有的这，我所有的，我的眷属也好，我所受用的这一切都是无自性的。那你就慢慢地去培养，慢慢地培养之后呢，对这种的执着会渐渐地能够减少的。那我们当时嘴巴里面讲，就是或者心，嘴巴里面讲的，或者内心里面想的，就是说我及我所有的这一切都是无自性。可是你在你的意识当中呢，一个深藏着一种对一切法的、对外境的这种执着的话呢，就没有办法减少我执。所以说我们，当我们看到的了，以及在显现的都是不一样的了。我们大部分都会看到说，在一切的法，在它境的本身上面就有这种它的一种体性能够代替它的。说可是我们想到的已经它本来的呈现是完全不一样的。比如说，对于我们身体来讲说，我们通常是我在哪里呢？这一个我的蕴体的某一个部分就是我的。如果你追根究底的，追根究底去寻找的时候呢，从你的头寻找到你的脚，每一个支分都找不到你，都找不到一个能够代替你的一个实相。就是说，不管怎么方式，都没有办法能够找到了，都没有办法能够找到一个真正的这个是我的。再来就是说，我们会想到说，我的蕴体当然是不是我的话，那我的心的相续是一定是我的了。比如说心，比如说，那我的心的相续是我的话呢，我的心、我的内心或者我的意识也有多种的，就是当升起烦恼的时候的这种意识，以及对一个人、对一个事物的产生悦意的时候的我的意识，或者说我在醒来的时候我的意识，以及我在睡觉的时候我的意识等等的，有很多种的。那你所说的这个心的相续是我的，到底是指的是哪一个呢？我们去找的时候找不到。同样道理，我们所谓的，我们最那个尊重的，就是说，导师师尊佛，导师师尊佛。但是如果真正的去寻找这个导师师尊佛，我们也找不到。如同在那个26页的，就是刚才22品里面，就是第二个，那第一个，非蕴不离欲，斯彼不相在，如来不有蕴，何处有如来？就是说，我们所谓的，就是说，内心里面充满着这种敬仰的这种心的导师师尊佛呢，他就是说去寻找，追根究底去寻找的时候，他的蕴体，也不是它。那它会在哪里呢？那就是说，蕴体不是的话呢，那蕴体以及导师本身呢，又如何去安定呢？所以呢，我们去追根究底的时候呢，是我们凭上说，哦，就是这个境是对的，这个导师就是原来如此的，有这种想法。可是实际上你又去追根究底去审查的时候呢，找不到，就是所谓的找不到，就是刚刚我们前面所想象的那一种的法是找不到的。同样道理，空也是一样的。说等空本身是我们去寻找、去审查、追根究底的时候呢，空的它的本来的面目上完全没有的，是找不到的。当然受用的，以及我所有即我的这些都是无自性的。但是我们通常都会有这种的去执着的，就是说一切的法本身在境的本身上就是有，这就是我们有赤裸裸的或者有染上你能够生起来的一种的执着，在境上，境的本身就有那个法的它的体性、它的实相。可是我们如果真正去观想，在观修的过程当中，你能想到说，在境的本身完全没有一个法的实体，完全是一个假名，都是透用我们的假名安立的，都是我们的意识所假名安立的。那这一种的思维的逻辑的方式，你不断地思维，不断思维呢，终究你能够真正的能够观察，就是能够观修到是我们所谓的止跟观等等的。这呢就是说，再呢，就我们所谓的就是补特伽罗的这个，刚刚前面讲的法的这个无我的，那这个人我也是一样的，人我本身也有这种的，就是粗分的这个无我，以及比较细腻的这个细分的这个无我。这不管是人也好法，都是空是对的了。我们就是说，当能够对治、能够断除比较粗糙的这种我执的时候呢，可以断除粗糙的这我执。那这种粗糙的我执呢，它可能是说没有办法能够真正的体现、真正的能够显现出说我们内心里面的从累世以来的所深藏的对这个人我、对法的这种执着。那比较粗分的这个我执呢，就是说我们虽然是说有蕴体不异的，就是不一样的，或者说，但是我是也不会说蕴体里面是找不到我的这种的看法，这种的执着，你可能是比较粗分的，这种的断除，这种执着，可能是没有办法真正解决到我们内心里面的真实的这个对一个法的这种对我对法的执着。啊，这呢就是看到23页，就是说，第三个就是我得无我执者，这名为实观；得我我执者，是认为实有的。再来看到第四个句子呢，内外我我所。内是指的是我，外是指的我所有的。内是指的我，外是说我所有的。那我所有，我及我所有的一切都是空的，都是无自性的。所以在它的本来的面目上是绝对是找不到的。我们原有的这种执着是可能没有办法能够真正的体现它的实相。那比如说，透过就是前面讲的，就是因由业，就是说断除了这个无明，断除业，或者说断除取跟有，这是依照次第，12个缘起里面依照次第可以断除的。断除之后，就是同样道理，当你对这个我的这种执着会减少的当下呢，你所当对我的我所有的这种执着也会慢慢会减少的。同样道理，就是说，我们会生起的对苦受跟乐受都是这种。当我们每一个人在体会到的、会感受到的对苦的这种的体会，以及对乐受的这种体会，当你在体会的当下呢，你就是有一种的很强大的这种执着在上面。那这种执着呢，就是说会有，哦，原来这是它的本来的境上有的，就是说我们没有就直接能够执着说有自性没有自性的，就是说不管你感受到的快乐也好，和感受到的这个痛苦也好，都会觉得说，哦，感受，他本身面貌上就有了，或者快乐也是在他的本来面貌上就有了这种执着。那因此，你认识到这种执着之后呢，渐渐的能够去体会，渐渐体会之后呢，相对的，我即我所有的这种执着，或者人我也是对法的这种执着，会慢慢慢慢减少的。在中观的这个理论当中呢，就是说，其实空性中观派的一个他的见解，或者说在七十空性论里面讲的说，因缘所生的法，分别为真实、佛说的无明、彼生12支。就说我们为什么有这种的人的对这个补特伽罗的执着也好，对法的执着也好，这种的执着，为什么有这种的强大的执着呢？都是我们如果追根究底去观察的时候呢，这一切都是来自于无明而所造成的。所以呢，我们都会叫说，我会依赖着这个蕴体上所能依赖着这个蕴体上是能生存的，或者说保存的等等的这种想法，这种的执着。所以呢，有了这种的执着之后呢，我们对是说一切的法都依赖的，一切法观待而产生的这种的真实的、真性的、真实性的这种法的，就会没有办法体会到的。那如果你没有办法体会到说一切法在境上，或者说一切法都是依赖观待而产生的呢，那都是如果没有理解这些道理，那你自然你的内心当中自然的就是有说一切法都在境的本身就是有的，而且说我们所见到的以及在境的本身的显现的这些都会执着为一体的，都是一样的。所以呢，因此呢，这些都是无明而所造成的。有了这种的无明我执以后呢，是我们的一切的这种智慧都会变成了邪知邪见，而因此就会有这种的这么多的执着。那这呢，就是说对无明本身，无明本身是说有分为两种的，对缘起性空的无明，以及对业果的无明有两种的。那对缘起性空的这个无明也分为粗分的无明以及比较细腻的无明。为什么这样讲呢？因为这种缘起性空这种空，它本身也可以分为两种的，一种比较细微的，以及比较粗糙的无明。那无明本身是什么呢？就是说，对不对？无明本身是说，无明本身说，透过就是说，我们能真正的去想要知道所谓的这个无明呢，你必须要知道说，对于通达缘起能够见到空正，就是说通达缘起的道理，你可以见到了这个空正慧，你见到了这个见到空正，能生起空正慧，因此呢，能够会灭到了什么呢？无明。同样道理，就是在《四摄论》里面有讲到说，如森中生根，刺遍一切处，故一切烦恼由此断随断。就是说，因为我们的一切的这种的执着，透过无明的我执而所引来的。假如你说能够断除了这个无明我执，因此呢，一切的烦恼自然而然能够会断除、会消除的。所以呢，里外的一切的法都是，就是我们所谓的里外的一切的法都是没有一个真实性的，没有一个自性的，都是无我的，都是法无我的。所以呢，我们不会有这种的，就是说，假如你通达了无明，就是真正知道无明的过患，或者证到了空正之后呢，我们不会有这种的实有的这种实有，或者说对人也好，对一个实有的执着，以及独体的执着，或者说补特伽罗独体实有的单独的这种执着会因此会减少的。所以呢，我们对这些法的本身的这种执着，本身的对这些法呢，就是说会有它的本来面貌上有的这种执着，那这些都是比较清楚的，就是说无明而所引来的。再来就是说，我们所谓的这些法，透过刚刚前面讲的，从缘起道理就是说因有断除无明，一切依照次第的能够断除，最后生老病死就是依照次第的会断除的。但是呢，我们在内心上所拥有的这个无明呢，经由前世从来世以来的不断的去累积出来的，而就断除这个，能够真正断除了这种的业根烦恼，或者说断除了这些无明之后呢，从此我们不会再被业根烦恼所系缚我们。同样道理，在我们的心续上，从此再不会产生新的业。那就是说，依赖有这些的基础之后呢，我们更进一步的可能会知道说，所谓的解脱是什么，什么是解脱。那解脱你知道之后呢，当然你知道说，我们为什么无法去解脱？因为有了烦恼而说没法解脱。那这些烦恼呢，我们可以推论出一切都是非理作意所造成的。那这种非理作意又从哪里来的呢？那当然说无明我执。那无明我执又要我们去推理的时候呢，当然我们的所作所呈现的这些都是邪知邪见，而都没有一个正见。因此没有正见的当下呢，我们对一切法的执着、谛的执着，或者说真实的执着、有自性的等等的。那再呢，就是说我们能够断除了这个业，断除了这种烦恼所系缚的这个以烦恼跟业之后呢，是我们会知道说，我们的心的本身的心续上本身就是说有智慧所知跟烦恼所知所影响到我们的那个清净的心。那我们有这种的，就是所知障跟烦恼障所影响到我们的清净的这种心呢，是我们暂时没有办法能够真正的理解的所谓的解脱也好，所谓的这些空性的道理。因此呢，就是说，清辩论师呢，他去解释，他有解释的说，诠释的方式说，让我们先要从无明着手，能够断除了无明以后呢，其他后续的这些烦恼因此而会断除。因此，我们很清楚地了解到我们想要所欲求的什么，所谓的解脱什么。当然就是说，人无我跟法无我，或者说这两种呢，龙树菩萨他们的解释呢，就是说，人跟法的这一种的，人无我也好，法无我，他们所要破除的，所破除的这个对境上没有差别的。就是说，人无我也是说细腻的这个缘起道理，法无我也是很细腻的缘起道理。但是它两者差异，人跟法的这种差异，在一种执着的方式上面，以及在认知的过程上有所差别。但是真正的，如果能够通达人无我，你等于通达了缘起道，真正，就是说所缘的空都是所缘的这个境不一样的。人的就是说，大部分你所依赖我是什么？就是以我的赤裸裸的这种我的这种执着，人的执着。但法的执着呢，就是说所缘着我们的蕴体上，所缘着那个缘着我们的蕴体上面的这种执着。所以它两者的执着上不一样以外呢，所缘的空，所证的空都是一样的。那所谓的蕴体呢，蕴体透过这个蕴体而生起的这种强大的这个我执呢，就是说，比如说，龙树菩萨在《宝满论》里面有讲到说，何时有蕴的执着，尔时有我的执。有我执就是有业，由业而产生，而有生。就是说，有了这种的对蕴体的执着的当下呢，就有我执。有了这种我执的当下呢，我们会不断的会造业。有了造业之后呢，那理所当然我们会还是会在轮回当中，会堕落在轮回当中。 རེད་ཟེར། ཚར་སོང་། 他说讲完了吗？ ཨོ་ཡ་ད། ད་དེ། བདག་གོ་ཞེས་ཀྱང་བཏགས་གྱུར་ཅིང་། བདག་མེད་ཅེས་ཀྱང་བསྟན་པར་འགྱུར། སངས་རྒྱས་རྣམས་ཀྱིས་བདག་དང་། བདག་མེད་ང་མེད་ཅེས་ཀྱང་བསྟན་ཟེར་ནས། དེའི་སྤྲད་སྟངས་འདི་གིས་ཨེ་ནི། འཛམ་བུ་གླིང་འདི་སྒང་ལ་ལྟ་གྲུབ་མང་པོ་ཡོད་པའི་ནང་ནས་ཨེ་ནི། ཅིག་རྒྱང་འཕེན་པ་ལྟ་བུ་ཆད་པར་སྨྲ་བ། ཨེ་ནི་བདག་ཁྱོན་ནས་ཡོད་མ་རེད་ཟེར་ནས་བཤད་མཁན་གཅིག། ད་དེ་མིན་པའི་ཅིག་རྟག་པར་སྨྲ་བ་དེ་གིས་ ཨ་ནི་རྟག་གཅིག་རང་དབང་བའི་ཕུང་པོ་ལས་དོན་གཞན་པའི་རྟག་གཅིག་རང་དབང་བའི་བདག་ཡོད་རེད་ཟེར་འདོད་མཁན་ཅིག་མི་འདྲ་བ་ཡོད་རེད། ད་སངས་རྒྱས་ཀྱི་ཆོས་དེ་ཨ་ནི་སངས་རྒྱས་རྣམས་ཀྱིས་བདག་དང་ནི། བདག་མེད་འགའ་མེད་ཅེས་ཀྱང་བསྟན་ཟེར་ནས། བདག་མ་གྲུབ་པ་ཙམ་དུ་མ་ཟད་པའི་བདག་མེད་པ་དེའང་བདག་མེད་པ་རེད་ཟེར་ནས་གསུང་གི་ཡོད་རེད། ད་ཡང་སངས་རྒྱས་རྣམས་ཀྱིས་ཟེར་ཏེ་དང་པོ་དེ་ཡར་སྦྱར་ནས། སངས་རྒྱས་རྣམས་ཀྱིས་བདག་གོ་ཞེས་ཀྱང་བརྟགས་གྱུར་ཞིང་། བདག་མེད་ཅེས་ཀྱང་བསྟན་པར་འགྱུར། བདག་མེད་འགའ་མེད་ཅེས་ཀྱང་བསྟན་ཟེར་ནས། བདག་དང་ནི་བདག་མེད་འགའ་མེད་ཅེས་ཀྱང་བསྟན་ཟེར་འདུག་སྦྱར་ཡིན་ན། བཅོམ་ལྡན་འདས་རང་གི་གསུང་གི་ནང་ལས་གདུལ་བྱའི་ཁམས་དང་ཁ་སང་སྐད་བྱུང་བ་ནང་བཞིན་གདུལ་བྱའི་ཁམས་དང་མོས་པའི་ཁྱད་པར་ལས་འགའ་ཞིག་ལ་ཅིག་བདག་ཡོད་མདོག་མདོག་འདྲ་བོ། འགའ་ཞིག་ལ་ནི་ཕུང་པོ་ཡོད་བདག་མེད་གསུང་ཡ་འདྲ་བོ། འོ་དེ་འདྲ་གི་ནི་རྣམ་དབྱེ་རུ་ཕྱེ་ནས་གསུངས་བཞག་པ་ཡོད་རེད། མཐར་ཐུག་དགོངས་པ་དེ་བདག་མེད་འགའ་མེད་ཅེས་ཀྱང་བསྟན་ཟེར་ད་དེ་ཡིན་པ་རེད། ད་དེ་ནས་དོན་དམ་པའི་ད་དེ་དངོས་པོའི་གནས་ལུགས་ལ་རེད་དང་། ཕྱི་ནང་གི་ཆོས་དེ་ཡིན་ཏེ་ང་རང་ཚོ་ལ་རང་ངོས་ནས་ཡོད་པ་ཞིག་སྣང་ཡོང་དུས་ཙང་ནས་རང་གི་གནས་ལུགས་སུ་གྲུབ་པ་ལྟ་བུ་ཅིག་ཆགས་སྣང་གི་ཡོད་རེད། རེད་དེ། ཁོ་སྣང་ལུགས་དེ་ངོ་བོ་ཉིད་ཀྱིས་ཡོད་པ་ཞིག་སྣང་གི་འདུག་སྟེ། སྡོད་ལུགས་དེ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་ཡིན་པ་རེད། དེ་འདྲ་དེ་འདྲ་ཡིན་དུས་ཙང་ནས་ཁོ་ཕ་གིའི་གཤིས་ཀྱི་སྡོད་ལུགས་དེ་ག་འདྲ་ཡིན་མིན་བཙལ་ནས་རྙེད་པའི་བློ་ངོ་ལ་ཡ། ད་གང་ལྟར་ཕ་གིའི་གཤིས་ལུགས་བཙལ་མཁན་གྱི་བློ་ངོ་ལ་ཆོས་ཅན་སྣང་བ་དེ་འགག་འགྲོ་གི་ཡོད་རེད། ནུབ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས། བརྗོད་པར་བྱ་བ་ལྡོག་པ་སྟེ། སེམས་ཀྱི་སྤྱོད་ཡུལ་ལྡོག་པས་སོ། མ་སྐྱེས་པ་དང་མ་འགགས་པ། ཆོས་ཉིད་མྱ་ངན་འདས་དང་མཚུངས་ཟེར་ནས། ཆོས་རྣམས་ཀྱི་ཡིན་ལུགས་དེ་རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་ཞིག་རེད། རང་བཞིན་གྱིས་སྟོང་བ་རེད། དེ་གསུངས། ད་དགོས་པའི་དབང་གིས་ཐམས་ཅད་ཡང་དག་ཡང་དག་མིན། ཡང་དག་ཡང་དག་མ་ཡིན་ཉིད། ཡང་དག་མིན་མིན་ཡང་དག་མིན། དེ་ནི་སངས་རྒྱས་རྗེས་བསྟན་པའོ་ཟེར་ནས། གདུལ་བྱ་ལ་མར་ཆོས་བསྟན་ཡོང་དུས་ཙང་ནས། ཨ་ནི་ད་བློ་ལས་དང་པོ་བ་བློ་རགས་པ་ཚོ་ལ་ཡ་སྐད་ཅིག་སྐད་ཅིག་འཇིག་པའི་བདག་ཉིད་ཀྱི་མི་རྟག་པ་དེ་གཙོ་འདོན་མི་གསུང་བ། ཅེས་ཁོ་རྒྱུན་ཕར་གནས་ངན་རུ་ཅིག་གསུངས་བྱས། ཨ་ནི་ད་རགས་པའི་མི་རྟག་པ་དེ་གཙོ་བོ་ཞིག་གསུངས། དཔེར་ན་སྐྱེས་བུ་ཆུང་ངུའི་ཁ་ཐུག་ལ་རགས་པའི་མི་རྟག་པ་དེ་བཤད་ཀྱི་ཡོད་རེད། གཞན་ཁོ་ར་འདུག་པ་ཅིག་རྒྱུན་མུ་མཐུད་ནས་ད་གནས་ཀྱི་ཡོད་པའི་བཟོ་འདྲ་ཅིག་ད་དེ་ནས་མར་བྱས་ནས་ད་སྐྱེས་བུ་འབྲིང་ཁ་ཐུག་ལ་ཡ་ཕྲ་བའི་མི་རྟག་པ་དེ་གསུངས་ནས། དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལ་ནི་བདག་མེད་གསུངས་ཟེར་ཏེ་ད་ཕྲ་བའི་མི་རྟག་པ་དེ་བཤད་ཀྱི་ཡོད་རེད། ས་ད་སྐད་ཅིག་སྐད་ཅིག་གིས་འཇིག་པའི་བདག་ཉིད་རེད། ཕྱི་ནང་གི་དངོས་པོ་གང་ཡིན་ནའི་སྐད་ཅིག་ཀྱང་མི་འགྱུར་བ་སྡོད་མཁན་ཡོད་མ་རེད་ཟེར་ནས་ཨ་ནི་ཁོ་ཟབ་ཏུ་བཏང་། ད་དེ་ནས་ཡང་ད་ཟབ་ཏུ་ཕྱིན་པའི་ཁ་ཐུག་ལ་ཡ། ག་ས་ཆུ་གུ་དེ། རྟག་པར་འཛིན་པ་དེ་ཕྱིན་ཅི་ལོག་བློ་རེད་ལ། མི་རྟག་པར་ངོ་བོ་ཉིད་ཀྱིས་གྲུབ་པར་འཛིན་པ་དེ་ཕྱིན་ཅི་ལོག་བློ་རེད། གཉིས་ཀ་ལོ་དོན་དམ་པར་མ་གྲུབ་པ་གཅིག་པ་རེད་ཟེར་ནས་ད་འདུག་ཟེར་ནས་ཟབ་རུ་ཕྱིན་བྱས་ཨོ་དེ་ཡིས་གསུང་གི་ཡོད་རེད་ཅེས་བཤད། གསུང་གི་ཡོད་པ་འདྲ། ཅེས། ད་དོན་དམ་པ་དེ་ཁོ་ན་ཉིད་ཟེར་ཡ་དེ། རང་གི་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་རིམ་གྱིས་སྐྱེས་ནས། ཨེ་ནི། རང་གི་ད་ཉམས་སུ་མྱོང་བའི། རང་གི་ཐོས་བསམ་ད་ཉམས་སུ་མྱོང་ནས་ཨེ་ནི། དེ་བདེན་པ་མངོན་སུམ་དུ་ར་འཕྲོད་ཡ་ཅིག་མ་གཏོགས་ཚིག་གིས་བརྗོད་ཐུབ་ཡ་ཅིག་དང་གཞན་གྱིས་བརྗོད་ཐུབ་ཡ་ཅིག་ཡོད་མ་རེད། གཞན་ལས་གཞན་མིན་ཞི་བ་དང་། སྤྲོས་པ་རྣམས་ཀྱིས་མ་སྤྲོས་པ། རྣམ་རྟོག་མེད་དོན་ཐ་དད་མིན། རྣམ་རྟོག་གི་བསླད་པ་བཅུག་མེད་དེ་ངས། ཨེ་ནི་གང་ལྟར། སྤྲོས་པ་མཐའ་དག་ཉེ་བར་ཞི་བའི་ཉེར་ཞིའི་དབྱིངས་དེ་འདྲ་ཅིག་བཞག་ཡོང་གི་རེད། དེའི་ཉེར་ཞིའི་དབྱིངས་དེ་ལ་སྣང་སྲིད་ཀྱི་ཆོས་འདི་ཐམས་ཅད་ལ་རང་བཞིན་གྱིས་སྟོང་པའི་དབྱིངས་སུ་རོ་གཅིག་པ་རེད། ཐ་དད་པ་ཡོད་མ་རེད། ད་ལྟ་འདི་གསུངས་པ་ཡིན་པ་རེད། དེ་ནི་དེ་ཉིད་མཚན་ཉིད་དོ། གང་ལ་བརྟེན་ཏེ་གང་འབྱུང་བ། དེ་ནི་རེ་ཞིག་དེ་ཉིད་མིན། དེ་ལས་གཞན་པའང་མ་ཡིན་ཕྱིར། དེ་ཕྱིར་ཆད་མིན་རྟག་མ་ཡིན། ད་རྒྱུ་དེ། རྒྱུ་ཡི་གནས་སྐབས་ལ་འབྲས་བུའི་རང་བཞིན་གྲུབ་བསྡད་མཁན། རང་བཞིན་གཅིག་པ་བྱས་བཞག་པ་དེ་འདྲའི་མ་རེད། གྲངས་ཅན་པས་འདོད་པ་ནང་བཞིན་དེ་འདྲའི་མ་རེད། དེ་ཡིན་ན་ཁོ་རྟག་པར་ཐལ་བའི་སྐྱོན་ཡོད་རེད། ད་ཡང་རྒྱུ་འབྲས་རང་བཞིན་གྱིས་ཐ་དད་པ་གཞན་དུ་བྱས་ནས་ཡིན་པ་ཡིན་ན། ཨེ་ནི་ཁོ་གཉིས་འབྲེལ་མེད་དོན་གཞན་ཆགས་ནས་ཡོང་དུས་ཨེ་ནི་ཅིག་རྒྱུ་མེད་ལས་ད་ཨེ་ནི་སྐྱེ་བའི་ག་ཚོད་ད་ག་ཚོད་སྐྱེ་བར་ཐལ་འགྲོ་གི་ཡོད་རེད། དེ་འདྲ་བཤད་པ་ཡིན་ན། རྒྱུ་དང་འབྲས་བུ་གཉིས་ངོ་བོ་ཉིད་ཀྱིས་གཞན་དུ་ཡོད་བསྡད་པ། ངོ་བོ་ཉིད་ཐ་དད་ཡིན་ན་འབྲེལ་མེད་དོན་གཞན་རེད། འབྲེལ་མེད་དོན་གཞན་ཡིན་ན་རྒྱུ་ཡིན་མིན་མཚུངས་པ་ལས་ནི་ཁོ་སྐྱེ་གི་རེད། དེ་འདྲ་ཡིན་དུས་ཁོ་ཆད་པའི་མཐའ་ལ་འགྲོ་བསྡད་ཡག་སྐྱོན་འདུག་ག་དེ་ལ་དེ་འདྲ་ཡིན་དུས་ དེ་ཕྱིར་ཆད་མིན་རྟག་མ་ཡིན། སངས་རྒྱས་འཇིག་རྟེན་མགོན་རྣམས་ཀྱི། བསྟན་པ་བདུད་རྩིར་གྱུར་པ་དེ། དོན་གཅིག་མ་ཡིན་ཐ་དད་མིན། ཆད་པ་མ་ཡིན་རྟག་མ་ཡིན། བྱས་ནས་ད་སྟོང་པ་ཉིད་གང་ལྟར་རྟག་ཆད་ཀྱི་མཐའ་དང་བྲལ་བའི་དབུ་མའི་ལམ་འདི་གསུངས། ད་རྫོགས་སངས་རྒྱས་རྣམས་མ་བྱུང་ཞིང་། ཉན་ཐོས་རྣམས་ཀྱང་ཟད་པ་ན། རང་སངས་རྒྱས་ཀྱི་ཡེ་ཤེས་ནི། བརྟེན་པ་མེད་ལས་རབ་ཏུ་སྐྱེ། བྱས་ནས་ད་ཚེ་འདི་ལ་ཡང་སྟོང་པ་ཉིད་ཀྱི་དོན་ལ་ཡང་བོད་ཀྱི་ཐོས་བསམ་བྱས་ནས་གོམས་འདྲིས་རུ་ཏོག་བསྟེན་པ་ཡིན་ན། ཚེ་འདིར་དེ་སྟོང་པ་ཉིད་ཀྱི་ལྟ་བ་མངོན་དུ་མ་གྱུར་ན་ཡང་། ངེས་པའི་ལས་ནང་བཞིན་བྱས་ནས་ཚེ་རབས་རྗེས་མ་རྣམས་སུ་ཨེ་ནི་ཡང་སྟོང་པ་ཉིད་ཀྱི་ལྟ་བ་ཁོ་རྐྱེན་ཆུང་ཆུང་ཅིག་ལ་བརྟེན་ནས་སྟོང་པ་ཉིད་ཀྱི་ལྟ་བ་མངོན་དུ་གྱུར་ཐུབ་ཡ་ཡོང་གི་རེད་ཅེས་གསུངས་ཡིན་པ་རེད། འོ་དེ་འདྲ་ཡིན་དུས་སྟོང་ཉིད་ཀྱི་ལྟ་བ་སྒོམ་ཁག་པོ་རེད། ད་དེ་སྐྱེ་ཡ་ཁག་པོ་རེད་ཟེར་ནས་གཡུག་བཞག་རྒྱུ་ཡོད་མ་རེད། སྒོམ་དགོས་རེད། འབད་རྩོལ་བྱ་བ་རེད། ཨེ་ནི་སྐྱེ་བ་ཕྱི་མ་རྣམས་སུ་ལས་སླ་པོ་བྱས་ཡོང་གི་རེད་ཟེར་དེ་གསུངས་ཡིན་པ་རེད། བདག་དང་ཆོས་བདག་པ་ཞེས་པ་དང་རབ་ཏུ་བྱེད་པ་18པའོ་ཟེར། ད་འོ་ན་སྟོང་ཉིད་བྱས་ནས་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་རེད་ཟེར་ནས་ད་གསུངས་བཞག་པ་དེ། ངོ་བོ་ཉིད་ཀྱིས་མ་གྲུབ་ན་ད་གང་ལྷག་པ་རེད། ཆོས་དེ་ཆོས་རང་རང་གི་མཚན་ཉིད་འཛིན་པའམ་ངོ་བོ་འཛིན་མཁན་གྱི་ཆོས་རེ་རེ་ཡོད་ནས་བྱ་བ་བྱེད་ཀྱི་ཡོད་རེད། ངོ་བོ་འཛིན་མཁན་གྱི་ཆོས་ཤིག་མེད་ན་ད་གཏན་ནས་མེད་པ་རེད་པ། ད་རྩོད་པ་འདི་སླེབས་ཡོང་གི་ཡོད་རེད། ད་དེ་ལ་ཡང་ཨ་ནི་རབ་བྱེད་24པ་དེ་ཡིན་ད། 了，再来就是说，第六偈颂为23页的那个18品里面的，就是诸佛或说我，或说于无我，诸法实相中，无我无非我。这个地方，就是说，当今这个世界里面有很多的宗教，甚至就是说裸体派、数论派的那些外道里面的常说的，就一切法都是常法的说的，或者常以执著的这些我等等的这些宗教，或者说是这些宗教里面。但是呢，佛教里面呢，我们佛教里面讲说，就是说佛教里面讲的，就是我及我所有一切都是没有的，就是说，诸法实相者，心相言语断，无生亦无灭，寂静如寂灭如涅槃。就是讲的说，我及我所有的都没有这种的，没有一个独立或者执著的，都是无我的道理。他说，我们所要的那个导师师尊佛，就是说我们众生本身的那个欲求，以及就是说，众生的欲求都有，每一个人都有这种欲求，对这个蕴体的这种执着，在蕴体上面确实说有这种等等的这种执着呢，就是说对里外的一切法的这种的执行的或者执着的有执行的这种执着呢，因为是我们没有方式，没有方法真正的了解到它的真实的意义是什么而所造成的。所以呢，如同昨天讲的，导师师尊佛虽然说因为导师师尊佛所化的弟子根基而不同的，宣说了这种各种不同的这些法门，有时会说，有蕴有我，有时候说有喻体没有我等等的。那这些都是说对这个一个初学的过程当中呢，对一个初学的这一种的学习的过程当中呢，依照他的根基而会慢慢的能够增上引导他上面。再来就是说下士道里面的，就是比较讲的，就是说下士道里面呢，主要讲的就是有这种的执着，对有这种的执着，有了这种执着之后，对这个今生的这种的欲求以外呢，没有一个更高的这种欲求。啊，中士道里面就是，虽然就是说，对无常道理、无常以及无我的道理有讲到，但是呢，真正的对这个无常比较细腻的无常，这是一个粗分的无常道理以外呢，没有讲的比较细腻的无常道理，而且没有办法能够真正的深入到究竟的这个法理里面的。因此，比如说，在这个中士道里面可能讲的，对常的执着呢，我们对常的执着是邪见的。同样道理，对无常的这个刹那刹那的变化，就是对无常的这种的，虽然无常是刹那的变化，但是说你还是在无意当中、无形的当中，对无常的这个它的定义不理解，也会变成了这个邪智的。那这些都是呢，透过这个自己的闻思修，能够实践的去体会到、去体验到一个法，比如说无常的道理，它是一个刹那刹那的变化。那这些呢，都是单单是透过闻思修以后呢，更重要的就是说，你有去实践的，能够去体会，才能真正的这个它的这个尊重道理。比如说，那里面讲的就是说第八个偈颂里面说，一切是非是，亦是亦非是，非是非非是，是名为诸佛法。那这里面讲的就是说，我们所谓的一切法的它的真实的性质是，并非是说是我们的那种的想象的，它的本来面目上有的。我们必须要从一个实践的当中去体会到它的法，它的生的过程以及灭的过程之后呢，才真正理解到的。那他说，再来讲到说，第九个偈颂里面就讲，第九、第10，他就要讲到因一个果的道理。因果的道理，因本身是无执行的，但是呢，果跟因之间呢，你没有办法连接果跟因。本来就是因是依赖着这个果，就是依靠这个果而所安立的。这果同样道理说，依靠这个因而所安立的。假如你没有把这个因果的道理能够连接在这一起，就是说的话，没有办法连贯在这一起的话呢，都因此你会觉得说，对因果的道理呢，就是不通达，甚至于就是说，你只知道因是无自性的，但是呢，你没有办法理解到它无自性道理是依赖观待而所产生的。再来就是说，第九个偈颂，第九、第10、第11、第12个、23页的，这是里面的，对，就是说，我们对这个，对今生的，今生里面呢，就是说有对空性的道理呢，就有不断的去观想，不断去观想。虽然说你对这个今生呢没有办法证到空证，可是你下一辈子一旦你诞生，就是转世一个人，但是遇到一个小小的因缘，你马上能够证到通达了这个空证的道理。我们就是说，不能说，哎，所谓的空性道理是非常的困难，所以我们不要去碰它，不要去观想，不要去学的话呢，那就是没有办法能够真正的。所以我们今生一定要对这个下功夫，对这个空的道理呢，不断去观修。即便今生没有办法证到空证，下一辈子我们有一个在小小的因缘当下能够证到空。那这呢，就是说，那法，就是说，透过什么样的方式来去证取到这个通达或者这个法无我的这些道理，也就是说，法无我的这种它的真正的性质，我们必须用什么样的性质去证呢？是讲到，所以呢，这就是因为讲到说我，那就开始有这样的辩论，我或者说法到底是有没有的了。那这种有没有的这个辩论，就在第28页的第24品里面讲的，就是说有没有的这个辩论的过程。 ད་ཚུགས་སོང་རེད་པ། ད་དེ་མ་འགོ་བཙུགས་ཤིག་ད། ད་རབ་བྱེད་24་པའི་སྒོ་ནས་མར་འདི་གསུངས་འདུག་ག། གལ་ཏེ་འདི་དག་ཀུན་སྟོང་ན། འབྱུང་བ་མེད་ཅིང་འཇིག་པ་མེད། གལ་ཏེ་འདི་དག་ཀུན་སྟོང་ན། ད་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་ན། ད་གིན་ལབ་ཚར་བ་དེ། ཨོ། ཆོས་རང་རང་གི་ངོ་བོ་འཛིན་པའམ་མཚན་ཉིད་འཛིན་མཁན་དེ་མེད་པ་ཆགས་པ་ཡིན་ན་མེད་པ་རང་རེད་པ་ཟེར་ད། བྱས་ཙང་དབུ་མ་པས་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མ་གྲུབ་པ་རེད་ཟེར་ནས་ཟེར་བསྡད་ཡ་དེ་གིས་ཨེ་ནི་ཆོས་ཐམས་ཅད་ད་མེད་པར་ལྟ་གི་འདུག་ག། ཆད་ལྟ་བ་རེད་ཟེར་ད་དེ་བཤད་པ་རེད། ད་དེ་ཚིག་དེ་མར་སྐྱོར་བྱས་ན། གལ་ཏེ་འདི་དག་ཀུན་སྟོང་ན། འབྱུང་བ་མེད་ཅིང་འཇིག་པ་མེད། འཕགས་པའི་བདེན་པ་བཞི་པོ་རྣམས། ཁྱོད་ལ་མེད་པར་ཐལ་བར་འགྱུར། འཕགས་པའི་བདེན་པ་བཞི་མེད་པས། ཡོངས་སུ་ཤེས་དང་སྤང་བ་དང་། བསྒོམ་དང་མངོན་པར་བྱ་བ་དང་། ཐལ་བར་འགྱུར་བ་མ་ཡིན་ནོ། དེ་དག་ཡོད་པ་མ་ཡིན་པས། འབྲས་བུ་གཞན་ཡང་ཡོད་མ་ཡིན། འབྲས་བུ་མེད་ན་འབྲས་གནས་མེད། ཞུགས་པ་དག་ཀྱང་ཡོད་མ་ཡིན། གལ་ཏེ་སྐྱེས་བུ་གང་ཟག་ཀྱང་། དེ་དག་མེད་ན་དགེ་འདུན་མེད། འཕགས་པའི་བདེན་རྣམས་མེད་པའི་ཕྱིར། དམ་པའི་ཆོས་ཀྱང་ཡོད་མ་ཡིན། ཆོས་དང་དགེ་འདུན་ཡོད་མིན་ན། སངས་རྒྱས་ཇི་ལྟར་ཡོད་པར་འགྱུར། དེ་སྐད་སྟོང་པ་ཉིད་སྨྲ་ན། དཀོན་མཆོག་གསུམ་ལ་གནོད་པ་ནི། དཀོན་མཆོག་གསུམ་ལ་གནོད་པ་ནི། བྱེད་ཅིང་འབྲས་བུ་ཡོད་པ་དང་། ཆོས་མ་ཡིན་དང་ཆོས་ཡིན་དང་། འཇིག་རྟེན་པ་ཡི་ཐ་སྙད་ནི། ཀུན་ལའང་གནོད་པ་བྱེད་པ་ཡིན། ཟེར་ནས། ཕུང་སོགས་ཀྱི་ཆོས་དེ་གྱད་དེ་དོན་གྱི་ངོས་ནས་ཡོད་པ་ཅིག་ང་ཚོ་བློ་ལ་སྣང་གི་འདུག་ག། ད་དེ་གྱད་དེ་ཡོད་མ་རེད་ཟེར་ལབ་ན་ད་མེད་པ་རེད་བ་ཟེར་ན་ད་འདི་རེད། 在第24品里面的，就是从第一个偈颂里面，若一切皆空，无生即无灭，若是则无有的，是圣谛之法。那这些的刚刚前面讲到说，在中观派里面，你有讲到说一切法都是无自性的。假如一切法都无自性的话，就等于一切法都没有了。再就是说，我们所谓的蕴体一切的色法等都是没有自性的话呢，那就是说没有自性，那这些都是等于就变成没有了。你说的就是没无自性，你说的无自性就等于这些法都是没有了。所以呢，他就这里面就是说，从第二个偈颂问偈颂，就是以无师谛故到念到第六的偈颂里面最后的一切世俗法。 ཨ་ཡ། 28页。 མུ་སྟེགས་པ་དང་། ག་ལ་རྟེན་འབྱུང་ཁས་མི་ལེན་མཁན་གྱི་མུ་སྟེགས་པ་དང་། རྟེན་འབྱུང་ཁས་ལེན་མཁན་གྱི་སངས་རྒྱས་པའི་གྲུབ་མཐའ་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པའི་ནང་ལས་ཐ་སྙད་དུ་རང་མཚན་བཞེད་མཁན། བར་གྱི་དེ་གྱད་དེ་གིས་ཆོས་རྣམས་ངོ་བོ་ཉིད་ཀྱིས་གྲུབ་པ་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མ་གྲུབ་པ་རེད་གསུངས་ཟིན་ད་ཆད་ཐལ་བ་རེད་དེ་དྲན་གྱི་འདུག། 那再来就是说，外道是不承认一切法都是缘起道理，外道是绝对不承认缘起道理的。那就是承认缘起道理的这个，我们自宗里面的就是从深唯独觉以及唯识宗以及中观这个自宗里面呢，有很多都会就是名言上有执相的。那就是说，就是有些法，就是依他起等的这些法都呢，就是说有执相的，有自相、有自性的。可是你这里面就是就讲的一切法都是无自性的话呢，那就是变你是堕落断边的。 ད་ད་ཡིན། 那我们今天就是讲到这里。 འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་དང་། བསྔོ་བ་གང་རྣམས་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བསྟན་པ་མ་ཁྱབ་པའམ་ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག། ཨོ་ཡ།